བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ད་རིང་བོད་རྒྱལ་ལོ་2140བོད་ཟླ་12པའི་ཚེས་པ་28དང་། ཕྱི་ལོ་2014ལོའི་ཟླ་བ་2པའི་ཚེས་27གཟའ་ཕུར་བུའི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། ད་རིང་གི་གསར་འགྱུར་གཙོ་གནད་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀ་ལི་ཧྥོར་ནི་ཡ་གྲོང་ཁྱེར་ལོས་ཨན་ཇེ་ལིས་ནང་ཐེངས་འདིའི་ཉིན་གསུམ་གྱི་མཛད་འཕྲིན་སྐྱོང་བཞིན་པའི་སྐོར་དང་། དབུས་འོས་བསྡུ་ལས་ཁང་ནས་བོད་མི་མང་སྤྱི་འཐུས་སྐབས་15པའི་མདོ་སྨད་སྤྱི་འཐུས་གཅིག་གི་བར་མའི་འོས་བསྡུའི་སྔོན་འགྲོའི་འོས་མི་གསལ་བསྒྲགས་གནང་བའི་སྐོར། བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་མཆོག་གིས་ཤར་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་དུ་ཞིབ་འཇུག་དང་ལམ་སྟོན་གནང་བའི་སྐོར་དང་། ཨ་རི་གཞུང་གིས་ཕྱི་ལོ་2013ལོའི་འགྲོ་བ་མིའི་ཐོབ་ཐང་ལོ་འཁོར་སྙན་ཐོ་འགྲེམས་སྤེལ་གནང་བ། དེ་བཞིན་ཉེ་ལམ་རྒྱ་གར་བྱང་ཤར་གོ་ཧ་ཊིར་འཚོགས་པའི་བོད་ཀྱི་རིག་གཞུང་དང་སྒྱུ་རྩལ་འགྲེམས་སྟོན་གྱི་དུས་སྟོན་དེའི་སྐོར་གླེང་མོལ་གནང་བའི་ལས་རིམ་བཅས་གཟིགས་འབུལ་ཞུ་གི་ཡིན་པས། རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རིང་གྲོང་ཁྱེར་ལོས་ཨན་ཇེ་ལིས་ནང་བགྲོ་གླེང་ལྷན་ཚོགས་ཤིག་ལ་ལྷན་ཞུགས་དང་། ས་གནས་བོད་མི་ཚོར་མཇལ་ཁ། དེ་ནས་YPOཞེས་པའི་རྒྱལ་སྤྱིའི་ཚོང་ལས་སྒྲིག་འཛུགས་ཀྱི་སྤྱི་ཁྱབ་རྒྱུན་ལས་ངེས་སྟོན་པ་སོགས་གནད་ཡོད་མི་སྣ་གལ་ཆེ་ཁག་ཅིག་དང་མཇལ་འཕྲད་གནང་གི་ཡོད་འདུག །༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བདུན་ཕྲག་འདིའི་གཟའ་ལྷག་པའི་ཉིན་ཀ་ལི་ཧྥོར་ནི་ཡ་གྲོང་ཁྱེར་ལོས་ཨན་ཇེ་ལིས་ནང་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་གིས་གཙོས་ཀ་ལི་ཧྥོར་ནི་ཡའི་ལྷོ་ཁུལ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་མི་སོགས་ཀྱིས་ཕྱེ་མར་ཆང་ཕུད་དང་ལག་ཏུ་བོད་ཀྱི་རྒྱལ་དར་དང་མཇལ་དར་སོགས་ཐོགས་ཏེ་ཕེབས་བསུ་སྣེ་ལེན་གཟབ་རྒྱས་དང་བཅས་ཞབས་སོར་འཁོད་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བདུན་ཕྲག་འདིའི་གཟའ་ལྷག་པའི་ཉིན་ནས་ཀ་ལི་ཧྥོར་ནི་ཡ་གྲོང་ཁྱེར་ལོས་ཨན་ཇེ་ལིས་ནང་ཐེངས་འདིའི་ཉིན་གསུམ་གྱི་མཛད་འཕྲིན་དབུ་འཛུགས་ཀྱི་ཐོག་མ། ཁུལ་དེའི་གྲོང་ཁྱེར་ཨིང་གལ་ཝུཌ་དུ་མང་ཚོགས་སྟོང་ཚོ་བརྒལ་བར་དུས་རབས་21པའི་ནང་འཚེ་མེད་ཞི་བ་དང་སྙིང་རྗེའི་ནུས་ཤུགས་སྐོར་བཀའ་སློབ་སྩལ་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་དབུ་འཛུགས་མ་མཛད་གོང་དེར་གྲོང་སྡེ་སྤྱི་ཁྱབ་པ་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགའ་བསུའི་འཚམས་འདྲི་ཞུས་ཤིང་། ཁུལ་དེའི་སློབ་ཕྲུག་ཆུང་ཆུང་ནས་བརྩིས་པའི་ཚོང་ལས་སྡེ་ཁག་གི་འཛིན་སྐྱོང་འགན་འཛིན་སོགས་མི་མང་སྟོང་ཚོ་བརྒལ་བ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་ཚུལ་ལམ་སྟོན་གསན་པར་བཅར་ཡོད་པ་གསུངས་འདུག །དེ་ནས་མགོན་པོ་མཆོག་གིས་དུས་རབས་20པའི་ནང་དངོས་པོ་ཡར་རྒྱས་གང་འཚམ་ཕྱིན་ཡོད་ཀྱང་། རྡུལ་ཕྲན་མཚོན་ཆ་བེད་སྤྱོད་ཀྱིས་མི་ས་ཡ་མང་པོའི་ཚེ་སྲོག་ཤོར་ཡོད་པས། དུས་རབས་དེ་ནི་འཚེ་བའི་དུས་རབས་ཤིག་ཆགས་ཡོད་པ་མ་ཟད། དེང་སྐབས་སི་རི་ཡ་རྒྱལ་ཁབ་ནང་གནས་སྟངས་ཛ་དྲག་པོ་དང་འཚེ་བ་ཅན་ཞིག་ཆགས་ཡོད་པ་དེ་ནི། འདས་པའི་དུས་རབས་ནང་མི་ཚོས་ནོར་འཁྲུལ་དང་ལྷོད་ཡངས་བྱས་པའི་རྐྱེན་ཡིན་པ་རྟགས་མཚན་གསལ་པོ་རེད་ཅེས་དང་། དེང་སྐབས་དཔལ་འབྱོར་གནས་སྟངས་ཡག་པོ་ཡོད་མཁན་ཚོས་དབུལ་པོ་ཚོར་ལྟ་རྟོག་དང་མཐུན་རྐྱེན་བསྐྲུན་དགོས་པ་དང་། དབུལ་པོ་ཚོས་ཀྱང་རང་གི་ནུས་པ་དང་འཇོན་ཐང་སོགས་ལ་ཡིད་ཆེས་བྱས་ནས་ལས་ཀ་ཧུར་ཐག་བྱས་ཚེ། དབུལ་ཕྱུག་དབར་གྱི་ཁྱད་པར་དེ་ཡང་ཆུང་དུ་འགྲོ་གི་ཡོད་སྐོར་དང་། གནམ་གཤིས་འགྱུར་ལྡོག་ཤུགས་ཆེ་རུ་འགྲོ་བཞིན་པ་དང་། འབྱུང་བའི་གནོད་འཚེ་མང་དུ་འགྲོ་བཞིན་ཡོད་པས། འཛམ་གླིང་འདིའི་ནང་གི་མི་ཚང་མས་མཉམ་རུབ་ཐོག་ཁོར་ཡུག་སྲུང་སྐྱོབ་ཐོག་འགན་འཁྱེར་དགོས་པ་སོགས་ལམ་སྟོན་བཀའ་སློབ་ཟབ་རྒྱས་མཛད་འདུག །༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དེ་བཞིན་ལུར་ཌི་ཐེབས་རྩ་ཚོགས་པས་གོ་སྒྲིག་ཞུས་པ་ཞིག་རེད་འདུག །ཉིན་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཝོལ་སི་ཊི་རིཊ་གསར་ཤོག་གི་བཀའ་འདྲིར་དང་ལེན་མཛད་ཅིང་། མགོན་པོ་གང་ཉིད་མཆོག་ཐོག་མ་ཕྱི་ལོ་1973དང་1979ལོ་སོ་སོར་ཡོ་རོབ་དང་ཨ་རི་བཅས་ལ་ཆིབས་བསྒྱུར་བསྐྱངས་པའི་སྐབས་སུ་བྱམས་བརྩེ་སྐོར་ལ་སྐད་ཆ་ཤོད་མཁན་ཞེ་དྲག་མེད་པ་དང་། ད་ལྟ་ཕྱོགས་ཀུན་ལ་བྱམས་བརྩེ་སྐོར་དོ་སྣང་བྱེད་མཁན་མང་དུ་འགྲོ་གི་ཡོད་ཀྱང་། དེང་སྐབས་ཕྱི་དངོས་པོར་གཙིགས་ཆེར་འཛིན་བཞིན་པའི་སྤྱི་ཚོགས་འདིའི་ནང་མི་མང་པོ་ཞིག་སེམས་ནད་ཀྱི་དཀའ་ངལ་འཕྲད་བཞིན་པ་དང་། གནས་སྟངས་དེའི་དབང་གིས་ཆང་རག་དང་བཟི་སྨན་སོགས་བེད་སྤྱོད་བྱེད་བཞིན་ཡོད་སྐོར་ཕེབས་འདུག །དེ་བཞིན་རྒྱ་ནག་གི་འགོ་ཁྲིད་གསར་པ་ཞི་ཅིན་ཕིང་དང་འབྲེལ་བའི་བཀའ་འདྲི་གི་ལན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ཀྱི་གྲོགས་པོ་ཁག་ཅིག་གིས་ཁོང་ནི་དོ་དམ་གྱི་འགོ་ཁྲིད་ཞིག་ཡིན་པ་ཤོད་བཞིན་ཡོད་སྐོར་ལུང་འདྲེན་མཛད་ཅིང་། ཞི་ཅིན་ཕིང་གིས་རྒྱ་ནག་ནང་ལྐོག་ཟ་རུལ་སུངས་འགོག་ཐབས་དང་། ཞིང་པའི་དཀའ་ངལ་སེལ་ཐབས། དེ་བཞིན་རྒྱ་ནག་གི་ཁྲིམས་ཀྱི་ལམ་ལུགས་ལ་བསྒྱུར་བཅོས་གཏང་རྒྱུ་སོགས་ཀྱི་སྲིད་བྱུས་དེ་ཚོ་ནས་རེ་བ་ཡོད་སྐོར་བཀའ་ལན་མཛད་འདུག །དེ་ཙམ་མ་ཟད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་གཞུང་ནས་གནས་ཚུལ་ཞིབ་བཤེར་གྱིས་མི་མང་ལ་གནས་ཚུལ་བཟང་ངན་གང་ཡིན་ཤེས་རྟོགས་ཡོང་རྒྱུར་འགོག་ཐབས་བྱེད་བཞིན་པ་དེ་ནི། རྒྱ་ནག་མི་མང་དུང་ཕྱུར་1ལྷག་ཡོད་པ་རྣམས་ཀྱིས་དངོས་ཡོད་གནས་ཚུལ་ཤེས་རྟོགས་བྱ་རྒྱུའི་ཐོབ་ཐང་དེ་མེད་པ་བཟོ་གི་ཡོད་སྐོར་གསུངས་འདུག །གཙོ་ཆེ་ཤོས་ད་ལྟའི་ཆར་རྒྱ་ནག་གི་ཁྲིམས་ཀྱི་ལམ་ལུགས་དེ་བཞིན་རྒྱལ་སྤྱིའི་ཁྲིམས་ཀྱི་ལམ་ལུགས་ལྟར་བསྒྱུར་བཅོས་བྱ་རྒྱུ་དེ་གལ་ཆེ་ཤོས་ཡིན་སྐོར་ཕེབས་འདུག །ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉིན་དེར་ཨ་རིའི་གློག་བརྙན་འཁྲབ་མཁན་གྲགས་ཅན་སྐུ་ཞབས་ཇིམ་ཁེ་རི་དང་། སིང་ཕོར་སློབ་སྟོན་པ་སྐུ་ཞབས་ཕིལ་ཇེག་སན། གཞས་པ་གྲགས་ཅན་ཨེ་རིག་བེ་ནེཊ་བཅས་དང་ཡང་མཇལ་འཕྲད་མཛད་དེ། ཁོང་ཚོའི་ཕྱག་ལས་ལ་བསྔགས་བརྗོད་མཛད་འདུག །ད་ག་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་NBCགསར་ལས་ཁང་གི་གསར་འགོད་པ་ལྕམ་མཱ་རི་ཡ་ཤི་རི་ཝར་ལགས་དང་གླེང་མོལ་གྱི་ལེ་ཚན་ཞིག་གི་ནང་མཉམ་ཞུགས་མཛད་འདུག །ཡང་ཁ་སང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲོང་ཁྱེར་དེར་YPOཞེས་པའི་རྒྱལ་སྤྱིའི་ཚོང་ལས་སྡེ་ཁག་གི་གོ་སྒྲིག་འོག་དྲན་ཤེས་དང་བཟང་སྤྱོད་ལྡན་པའི་ཚོང་དོན་སྐོར་ལ་བཀའ་སློབ་དང་། ཉིན་རྒྱབ་ཐོག་ཀ་ལི་ཧྥོར་ནི་ཡའི་ཚན་རིག་བསྟི་གནས་ཁང་དུ་དུས་རབས་21པའི་འགོ་ཁྲིད་སྐོར་དང་འབྲེལ། གྲོང་ཁྱེར་དེ་དང་རྒྱལ་སྤྱིའི་ཁྲོད་ཀྱི་ཆེས་མཐོའི་འགོ་ཁྲིད་ཁག་ཅིག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་འདྲི་དགོངས་སྐོར་ཁག་10ཙམ་ཞིག་ཞུས་ཡོད་པ་རེད་འདུག །མཛད་འཆར་ལྟར་ན་སང་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མངའ་སྡེ་མི་ནི་སོ་ཊའི་གྲོང་ཁྱེར་མི་ནི་ཡ་པོ་ལིས་ནང་ཆིབས་བསྒྱུར་བསྐྱང་གི་འདུག །ཁ་སང་ཉིན་རྒྱབ་གངས་སྐྱིད་གཉའ་ཁྲི་ཚོགས་ཁང་དུ་དབུས་འོས་བསྡུ་ལས་ཁང་ནས་བོད་མི་མང་སྤྱི་འཐུས་སྐབས་15པའི་མདོ་སྨད་སྤྱི་འཐུས་གཅིག་གི་སྔོན་འགྲོའི་འོས་མི་གསལ་བསྒྲགས་གནང་ཡོད་པ་རེད། ང་ཚོའི་མཐོ་སློབ་ཁག་དང་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མེད་ས། ལས་བྱེད་མེད་ས། ག་རེ་ག་རེ་ཆགས་བསྡད་ཡོད། དཔེར་ན་ལྷོ་ཕྱོགས་ཁག་ལ་ཡ་ཅེ་ནའི་ཆགས་བསྡད་ཡོད་རེད། མེང་ལོར་ཆགས་བསྡད་ཡོད་རེད། མཱི་སོར་ཆགས་བསྡད་ཡོད་རེད། བི་ཇེ་ཝ་ཌ་ཆགས་བསྡད་ཡོད་རེད། ཧའེ་དར་བཱད་ཆགས་བསྡད་ཡོད་རེད། བ་རོ་ཌ་ཡོད་རེད། ཨ་ནི་ཅན་ཌི་གྷར་བྱས་བྱས་ད་ གྲོང་ཁྱེར་ཆེ་ཁག་དེ་ཚོའི་ཉེ་འདབས་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཡོད་མ་རེད། ལས་ཁུངས་མེད་ན་ལས་བྱེད་ཡོད་མ་རེད། དེ་སོང་ཙང་དེ་ཚོའི་ནང་ལོགས་ལ་ཡོད་པའི་མདོ་སྨད་སློབ་མ་ཚོ་ཨ་ནི་འོས་བླུག་ཡག་གི་ཨ་ནི་ཐོབ་ཐང་ཨ་ནི་མ་བརླག་པ་ཡོང་ཡག་གི་ཆེད་དུ། འོས་བསྡུ་སྒྲིག་གཞི་དོན་ཚན་12ནང་ལོགས་ག་རེ་གསལ་བསྡད་ཡོད་རེད་ཟེར་ན། ས་ཁུལ་དེ་འདྲའི་གི་ནང་ལོགས་ལ་ཡ་ཨ་ནི་འཕྲལ་སེལ་གྱི་འོས་བསྡུ་ལས་ཁང་གོ་སྒྲིག་བྱེད་དགོས་བྱུང་ན་འོས་བསྡུ་ལས་ཁང་ནས་བྱས་ཆོག་གི་རེད་བྱས་བྱས་འོས་བསྡུ་སྒྲིག་གཞིའི་ནང་ལོགས་གསལ་བསྡད་ཡོད་རེད། ཡོད་པ་སོང་ཙང་ངས་ད་ཅི་གོང་དུ་ཞུས་པའི་མཐོ་སློབ་ཁག་དེ་གས་དེའི་ནང་ལོགས་ནས་ཅེ་ནའི་ནང་ལོགས་ལ་མདོ་སྨད་སློབ་ཕྲུག་ཡོད་རེད་དེ་འོས་འཕེན་ཡག་གི་ཆ་རྐྱེན་ཚང་བ་ཅིག་ཡོད་མ་རེད། ད་ག་ནང་བཞིན་མེང་ལོར་ལ་ཡང་མདོ་སྨད་སློབ་ཕྲུག་ཡོད་རེད་དེ་འོས་འཕེན་ཡག་གི་ཆ་རྐྱེན་ཚང་བ་ཡོད་མ་རེད། མཱི་སོར་ལ་ཡང་ཁ་ཤས་ཅིག་ཡོད་རེད་དེ་འོས་འཕེན་ཡག་ཆ་རྐྱེན་ཚང་བ་མདོ་སྨད་སློབ་ཕྲུག་གཉིས་མི་ཞིག་མི་འདུག་བི་ཇེ་ཝ་ཌ་ལ་ཡང་ཁ་ཤས་ཅིག་ཡོད་རེད་དེ་འོས་འཕེན་ཡག་ཆ་རྐྱེན་ཚང་བ་གཉིས་མི་ཞིག་ཡོད་མ་རེད། ཧའེ་དར་བཱད་ལ་ཡང་འོས་འཕེན་ཡག་གི་ཆ་རྐྱེན་ཚང་བ་མདོ་སྨད་སློབ་ཕྲུག་གཅིག་ཀྱང་མི་འདུག་བ་རོ་ཌ་ལ་ཡང་མདོ་སྨད་སློབ་ཕྲུག་མང་པོ་འདུག་དེ་འོས་འཕེན་ཡག་གི་ཆ་རྐྱེན་ཚང་བ་གཅིག་ཡོད་མ་རེད། དེ་ནས་ཨ་ནི་ཡང་ཅན་དི་གྷར་འདྲ་བོ་ཞིག་ཡིན་གྱུར་ན་མདོ་སྨད་སློབ་ཕྲུག་ཁ་ཤས་འདུག་དེ་འོས་འཕེན་ཡག་ཆ་རྐྱེན་ཚང་བ་གཅིག་མི་ཞིག་ཡོད་མ་རེད། དེ་སོང་ཙང་དེ་གས་དེ་བསྡོམས་བྱས་དོན་རྡོག་རྡོག་ལ་ཡང་ང་ཚོའི་སྔོན་འགྲོའི་འོས་བསྡུ་དེ་གས་དེ་ཆ་ཚང་མཇུག་སྒྲིལ་བྱས་བྱས་ཨ་ནི་ཁ་ས་དང་ཨ་ནི་ད་རང་ཞོགས་པས་ང་ཚོས་འོས་ཤོག་འབྱོར་བ་དེ་གས་དེ་ས་གནས་ཡོངས་རྫོགས་ནས་འབྱོར་བ་དེ་གས་དེ་ཕྱོགས་བསྡོམས་བྱས་སྒྲིག་གཞི་ནང་གསལ་གྱི་ཆོལ་ཁ་ཆོས་ལུགས་ཀྱི་སྤྱི་འཐུས་རྣམ་པ་ཚོ་གཟུ་དཔང་ལ་ཡང་གདན་འདྲེན་ཞུས། ང་ཚོས་ཨ་ནི་མཐའ་མའི་མཐའ་བསྡོམས་དེ་བྱས་བྱས་རེད། ཨ་ནི་ག་རེ་བྱེད་དགོས་ཀྱི་རེད་ཟེར་ན། ཨ་ནི་དེའི་ནང་ལོགས་ནས་ཨ་ནི་གསུམ་ལྡབ་ལས་མ་ཉུང་བ་ཅིག་དཔེར་ན་མི་ད་ང་ཚོ་འོས་འདེམས་བྱེད་ཡ་དེ་གཅིག་རེད། གཅིག་ཡིན་པའི་ཆ་ནས། གསུམ་ལྡབ་ལས་མ་ཉུང་བ་ཟེར་དུས་གཅིག་བདམས་ཡག་ལ་ཡ་གསུམ་ལས་མ་ཉུང་བ་ང་ཚོས་སྟོན་དགོས་ཀྱི་ཡོད་རེད། དེ་ག་འདྲ་བྱས་སྟོན་གྱི་ཡོད་རེད་ཟེར་ན། ད་འོས་ང་ཚོས་ཕྱོགས་བསྡོམས་བྱས་པ་རྩེ་བཏོག་བྱས་བྱས་འོས་མང་ཤོས་ཐོབ་པ་སུ་རེད་འདུག་ཡས་སྟོན་བྱས་བྱས་ང་ཚོས་ཐག་བཅད་བྱས་མཐའ་མ་དེ་སྒྲིག་གཞིའི་ནང་ལོགས་ལ་ཡ་གསུམ་ལྡབ་ལས་མ་ཉུང་བ་ཡོད་རེད་དེ་ང་ཚོས་ལྔ་སྟོན་བྱས་བྱས་འདུག་བྱས་བྱས་ང་ཚོ་ཐག་གཅོད་ཚར་བ་ཡིན། དེ་རིང་དེ་ཁྱོད་ཚོ་ཕེབས་རོགས་གནང་ཞེས་ལབ་ཡག་དེ་སྔོན་འགྲོའི་འོས་བསྡུའི་ང་ཚོའི་བྱེད་སྒོ་དེ་གས་དེ་ཨ་ནི་མཇུག་སྒྲིལ་ཟིན་བྱས་བྱས་སྤྱི་འཐུས་རྣམ་པ་ཚོ་བྱས་ཐག་གཅོད་བྱས་བྱས་གྲུབ་འབྲས་དེ་ཨ་ནི་འདི་ཁྱོད་ཚོ་མར་གསལ་བསྒྲགས་ཞུ་ཡ་དེའི་ཆེད་དུ་ཡིན། མདོ་སྨད་སྤྱི་འཐུས་གཅིག་གི་ས་མིག་ཆེད་བར་མའི་འོས་བསྡུ་ཡི་སྔོན་འགྲོའི་འོས་བསྡུ་ཉེ་ལམ་ཟླ་བ་འདིའི་ཕྱི་ཚེས་17ཉིན་གནང་ནས་ཁ་སང་སྔོན་འགྲོའི་ལས་རིམ་གྱི་བྱེད་སྒོ་ཁག་ཡོངས་སུ་གྲུབ་སྟེ་འོས་གྲངས་རྩེ་བཏོག་གི་འོས་མི་ལྔ་གསལ་བསྒྲགས་གནང་ཡོད་པ་རེད། བར་མའི་འོས་བསྡུ་དེའི་སྔོན་འགྲོའི་འོས་བསྡུའི་ཆེད་མཐོ་སློབ་ཏུ་འགྲིམ་བཞིན་པའི་བོད་པའི་སློབ་ཕྲུག་ཆེད་མཐོ་སློབ་ཆགས་ཡུལ་གྲོང་ཁྱེར་ཆེ་ཁག་ལ་འཕྲལ་སེལ་འོས་བསྡུ་ལས་ཁང་སོགས་བཙན་བྱོལ་བོད་མི་གནས་ཡུལ་རྒྱ་བལ་འབྲུག་གསུམ་གྱི་ནང་ས་གནས་འོས་བསྡུ་ལས་ཁང་50བཙུགས་ཡོད་པ་རེད་འདུག། རྒྱ་བལ་འབྲུག་གསུམ་གཙོ་བོ་རྒྱ་གར་གླིང་པ་ནང་ལོགས་ལ་ཅིག་བོད་པའི་གི་སློབ་གྲྭ་ཡོད་ས་ག་རེ་ཟེར་བོད་པ་ཡོད་ས་སློབ་གྲྭ་ཁག་ཕལ་ཆེར་ད་ཆེན་པོ་ཞིག་ལ་བདུན་ཟེར་འདུག། གང་ག་ལ་འབྲེལ་བ་བྱས་པ་རེད། འབྲེལ་བ་བྱས་པ་རེད། དེ་ཡིན་ན་ཡང་ད་མཐའ་དེ་ལ་ཨ་ནི་ད་ལྟ་མེ་སོར་ཅན་དི་གྷར་བི་ཇེ་ཝ་ཌ་གསུམ་ལ་ཁོ་རང་དེ་ད་མིང་གཞི་དེབ་སྐྱེལ་གནང་ཚར་མཁན། ད་དེ་ལ་ཆ་རྐྱེན་གཙོ་བོ་ག་རེ་ག་རེ་ཟེར་ན། ལོ་ཚད་ད་གིན་ཕན་ཐོགས་མཁན་ཡིན་ན་ལོ་18ཡན་ཆད་ཚང་དགོས་ཀྱི་ཡོད་རེད། ཨ་ནི་དཔྱ་ཁྲལ་ལོ་དེབ་ངེས་པར་དུ་དགོས་ཀྱི་ཡོད་རེད། དཔྱ་ཁྲལ་ལོ་དེབ་ཡོད་པ་ཙམ་དུ་མ་ཚད་དེའི་མགོ་ལ་འོས་འཕེན་ཆོག་ཡག་གི་ས་གནས་ག་ནས་ཡིན་ན་ས་གནས་ནས་ལ་ནི་མིང་གཞི་དེབ་སྐྱེལ་གནང་དགོས་ཀྱི་ཡོད་རེད། འོ་ད་དེ་གསུམ་ཁོ་རང་ཆ་རྐྱེན་ཚང་དགོས་རེད། དེ་གསུམ་ཚང་མཁན་དེ་གི་ད་ས་གནས་ག་ན་འོས་ཤོག་བླུགས་ན་འགྲིག་གི། སྔོན་འགྲོའི་སྐབས་ལ་གལ་སྲིད་བླུགས་མ་ཐུབ་ན་དངོས་གཞི་སྐབས་འོས་ཤོག་བླུགས་ན་འགྲིག་གི་ཡོད་རེད། འོ་དངོས་གཞི་སྐབས་ལ་བླུགས། སྔོན་འགྲོའི་སྐབས་ལ་བླུགས་ནས་ལ་ཡང་དངོས་གཞི་སྐབས་ལ་སོ་སོ་མེད་ན་ཡང་དཀའ་ངལ་འཕྲད་དེ་ས་གནས་ད་ཡས་སྲིད་གི་རེད་བ། འོ་དེ་ནི་མེད་ན་འགྲིག་གི་ཡོད་རེད། སྔོན་འགྲོའི་སྐབས་ལ་འོས་ཤོག་བླུགས་ཐུབ་མེད་མཁན་དེ་ཚོ་གང་ག་ད་ལྟ་གོང་ལ་གསུངས་པ་ནང་བཞིན་གི་ཨ་ནི་ཅིག་མིང་གཞི་དེབ་སྐྱེལ་གནང་དགོས་དེ་དཔེ་གལ་ཆེན་པོ། ས་གནས་སུ་ད་མིང་གཞི་དེབ་སྐྱེལ་གནང་ཡ་ལ་དཀའ་ངལ་ཞེ་དྲག་ཡོད་མ་རེད། དཔྱ་ཁྲལ་ལོ་དེབ་ཡིན་ན་གཅིག་པོ་དེ་ལ་ཆ་རྐྱེན་གཞན་དག་གཅིག་པོ་དགོས་ཀྱི་ཡོད་མ་རེད། སོ་སོ་གི་དཔྱ་ཁྲལ་ལོ་དེབ་དེ་ཡང་ཕུལ་ཚར་བ་བྱས་ཨ་ནི་དེ་ལ་མིང་གཞི་དེབ་སྐྱེལ་ས་གནས་འགོ་འཛིན་ག་ཚད་གནང་གནང་རེད། དེ་གནང་ཚར་རེད། དེ་གཅིག་གནང་ཚར་རེད། ད་ག་རུ་ཡོང་རྒྱུ་ཡོང་རྒྱུ་གནང་དགོས་ཀྱི་ཡོད་མ་རེད། དཔེ་ཁོ་རུ་ད་ག་རུ་དེ་གི་ཆ་ཚང་ལ་འགྲོ་ཆོག་གི་ཡོད་རེད། གསལ་བསྒྲགས་གཞིར་བཟུང་འོས་གྲངས་མཐོ་ཤོས་དེ་ཕ་ཡུལ་མགོ་ལོག་གསེར་རྟ་ནས་ཡིན་པའི་ད་ལྟ་བལ་ཡུལ་ནང་གནས་སྡོད་བྱེད་མཁན་བཀྲ་ཤིས་དོན་གྲུབ་ལགས་ལ་ཐོབ་འདུག་ཁོང་ལ་ཁྱོན་འོས་གྲངས་347དང་གཉིས་པ་དེ་ཕ་ཡུལ་ཨ་ཚོགས་དང་ད་ལྟའི་སྡོད་གནས་རྡ་ས་ནས་ཡིན་པའི་ཀླུ་མཁར་བྱམས་ལགས་རེད་འདུག་ལ། ཁོང་ལ་འོས་གྲངས་194ཐོབ་འདུག་དེ་ནས་གསུམ་པ་རྡ་སར་གནས་སྡོད་ཚངས་དབྱངས་རྒྱ་མཚོ་ལགས་དང་། བཞི་པ་བན་དྷ་རར་གནས་སྡོད་ཀརྨ་དགེ་ལེགས་ལགས། ལྔ་པ་རྡ་སར་གནས་སྡོད་སྤྲོ་ཚིགས་ཆོས་གྲགས་ལགས་བཅས་རེད་འདུག་ད་ལན་གྱི་སྔོན་འགྲོའི་འོས་བསྡུའི་ནང་དེབ་སྐྱེལ་བྱེད་མཁན་ཁྱོན་མི་གྲངས་3965བྱུང་བའི་ནང་ནས་འོས་འཕེན་མཁན་མི་གྲངས་1235བྱུང་འདུག་འོས་བསྡུའི་ལས་རིམ་འདིའི་དངོས་གཞིའི་འོས་བསྡུ་ཕྱི་ཟླ་6པའི་ཚེས་9ཉིན་གནང་གཏན་འཁེལ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་ངག་དབང་འཕེལ་རྒྱས་མཆོག་གིས་ཟླ་བ་འདིའི་ཕྱི་ཚེས་12ནས་23བར་རྒྱ་གར་བྱང་ཤར་འབྲས་ལྗོངས་ཁུལ་ར་ཝང་ལ་ཀུན་ཕན་གླིང་གཞིས་ཆགས་སུ་རྟེན་གཞི་བྱས་པའི་ཤར་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་ཁྲིམས་དོན་དང་སྤྱི་ཡོངས་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས། ལས་ཁུངས་དང་གཏུག་བཤེར་ཁང་ལས་ཤག་བཅས་ཀྱི་མཐུན་རྐྱེན། དེ་བཞིན་ལས་ཁུངས་ཀྱི་ཡིག་ཆ་བདག་ཉར་དོ་དམ་བྱེད་ཕྱོགས་བཅས་ལ་ཞིབ་འཇུག་དང་ལམ་སྟོན་གནང་ཡོད་པ་རེད། ཁྲིམས་ཞིབ་པ་ཆེ་བ་མཆོག་གིས་ཤར་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་མ་འོངས་ལས་དོན་ཡར་རྒྱས་གཏོང་ཐབས་དང་། ས་གནས་ནས་དགོས་ངེས་མཐུན་འགྱུར་གནང་ཕྱོགས་སྐོར་ཀུན་ཕན་གླིང་ས་གནས་འགོ་འཛིན་གཙོས་པའི་འབྲེལ་ཡོད་ལས་སྣེ་དང་ལྷན་བཞུགས་མོལ་གནང་འདུག་པ་མ་ཟད། ཀུན་ཕན་གླིང་གཞིས་ཆགས་ཀྱི་སེར་སྐྱ་མང་ཚོགས་ལ་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ལུགས་དབང་འཛིན་གྱི་ཁྲིམས་ཁང་རིམ་པའི་ལས་དོན་བྱེད་ཕྱོགས་དང་། བཙན་བྱོལ་བོད་མིའི་ཁྲིམས་ལུགས་སྐོར་ངོ་སྤྲོད་གནང་ཡོད་པ་རེད་འདུག་ད་རིང་ཨ་རི་གཞུང་ནས་ཕྱི་ལོ་2013ལོའི་འགྲོ་བ་མིའི་ཐོབ་ཐང་ལོ་འཁོར་སྙན་ཐོ་འགྲེམས་སྤེལ་གནང་ཡོད་པ་རེད་འདུག་ཨ་རི་གཞུང་ནས་འགྲེམས་སྤེལ་གནང་བའི་ཕྱི་ལོ་2013ལོའི་འགྲོ་བ་མིའི་ཐོབ་ཐང་ཐད་ལག་བསྟར་ཇི་བྱུང་གི་ལོ་འཁོར་སྙན་ཐོ་དེ་ཡང་གསར་འགོད་ལྷན་ཚོགས་སྐོང་ཚོགས་ཀྱིས་རྒྱལ་དོན་དྲུང་ཆེ་སྐུ་ཞབས་ཇོན་ཀེ་རི་ལགས་ཀྱིས་བཏོན་གནང་གི་ཡོད་པ་རེད་འདུག་སྙན་ཐོ་དེའི་ནང་སྔ་ལོ་འཛམ་གླིང་རྒྱལ་ཁབ་ཁག་གི་ནང་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ཇི་ཡིན་ར་སྤྲོད་བྱེད་ཀྱི་ཡོད་པ་རེད། སྙན་ཐོ་འགྲེམས་སྤེལ་གྱི་གསར་འགོད་ལྷན་ཚོགས་དེའི་སྐབས་རྒྱལ་དོན་དྲུང་ཆེ་མཆོག་གིས་སྙན་ཐོ་ངོ་སྤྲོད་དང་། མང་གཙོ་དང་འགྲོ་བ་མིའི་ཐོབ་ཐང་དེ་བཞིན་ངལ་རྩོལ་དྲུང་ཆེ་ལས་རོགས་ཨུ་ཛ་ར་ཛེ་ཡ་ལགས་ཀྱིས་སྙན་ཐོ་འགྲེལ་བརྗོད་དང་གསར་འགོད་པའི་དྲི་བར་ལན་འདེབས་གནང་གི་ཡོད་འདུག་སྙན་ཐོ་དེ་བཞིན་ལོ་ལྟར་ཨ་རིའི་ཕྱི་སྲིད་ལྷན་ཁང་ནས་བཟོ་སྐྲུན་གྱིས་ཨ་རིའི་རྒྱལ་ཡོངས་གྲོས་ཚོགས་སུ་ཕུལ་གྱི་ཡོད་པ་དང་། སྙན་ཐོ་དེའི་ནང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་གཞིར་བཟུང་འཛམ་གླིང་རྒྱལ་ཁབ་ཁག་ནང་མི་སྒེར་དང་སྤྱི་དམངས། ཆབ་སྲིད། དེ་བཞིན་ངལ་རྩོལ་བའི་ཐོབ་ཐང་གི་གནས་བབ་སྐོར་བཀོད་ཀྱི་ཡོད་པ་རེད། ཕྱི་ལོ་1977ལོར་འདོན་སྤེལ་གནང་བའི་1976ལོའི་སྙན་ཐོ་དེ་ཨ་རིའི་གཞུང་གིས་འགྲེམས་སྤེལ་གནང་བའི་འགྲོ་བ་མིའི་ཐོབ་ཐང་གི་ལོ་འཁོར་སྙན་ཐོ་ཐེངས་དང་པོ་དེ་ཆགས་ཀྱི་ཡོད་པ་རེད་འདུག་དེ་ནས་གཤམ་ལ་ཉེ་ལམ་ཟླ་བ་འདིའི་ནང་རྒྱ་གར་བྱང་ཤར་ཨ་སམ་མངའ་སྡེའི་གྲོང་ཁྱེར་གོ་ཧ་ཊིར་འཚོགས་པའི་བོད་ཀྱི་རིག་གཞུང་དང་སྒྱུ་རྩལ་འགྲེམས་སྟོན་གྱི་དུས་སྟོན་ཐེངས་དང་པོའི་སྐོར་གླེང་མོལ་ཞུ་བའི་ལེ་ཚན་དེ་བསྐྱར་དུ་གཟིགས་འབུལ་ཞུ་གི་ཡིན། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ཉེ་ལམ་རྒྱ་གར་བྱང་ཤར་ཨ་སམ་མངའ་སྡེའི་གྲོང་ཁྱེར་གོ་ཧ་ཊིའི་ནང་བོད་ཀྱི་རིག་གཞུང་དང་སྒྱུ་རྩལ་གྱི་དུས་སྟོན་ཞིག་ཚུགས་ཡོད་པ་རེད། དེ་ལྟ་བུའི་བོད་ཀྱི་རིག་གཞུང་དང་སྒྱུ་རྩལ་གྱི་དུས་སྟོན་ནི་རྒྱ་གར་བྱང་ཤར་ཁུལ་དང་ལྷག་པར་དུ་ཨ་སམ་མངའ་སྡེའི་ནང་ཐེངས་དང་པོ་དེ་ཆགས་ཀྱི་ཡོད་པ་རེད། དེ་རིང་གི་བགྲོ་གླེང་ལས་རིམ་འདིའི་ནང་བོད་མིའི་སྒྲིག་འཛུགས་ངོས་ནས་དུས་སྟོན་དེར་མཉམ་ཞུགས་གནང་མཁན་བོད་མི་མང་སྤྱི་འཐུས་ཀརྨ་ཡེ་ཤེས་ལགས་དང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཐུབ་བསྟན་བསམ་འཕེལ་ལགས། དེ་བཞིན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་བཅས་དང་མཉམ་དུ་གླེང་མོལ་ཞུ་གི་ཡིན། རྣམ་ཚོ་ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། དེ་རིང་གི་ལས་རིམ་གྱི་ཐོག་མའི་དྲི་བ་འདི་སྤྱི་འཐུས་ཀརྨ་ཡེ་ཤེས་ལགས་ལ་ཞུ་གི་ཡིན། ཉེ་ལམ་སྤྱི་ཟླ་2པའི་གི་ཚེས་2ནས་ཚེས་6བར་ལ་ཡང་བོད་ཀྱི་དུས་སྟོན་ཐེངས་དང་པོ་དེ་གོ་ཧ་ཊི་ལ་ཚུགས་ཡོད་པ་རེད། དུས་སྟོན་དེ་གོ་སྒྲིག་ཞུ་མཁན་སུ་དང་སུ་ཡིན་མེད། དུས་སྟོན་དེ་འདྲ་ཞིག་ཚུགས་དགོས་པའི་གི་དམིགས་ཡུལ་གཙོ་བོ་ག་རེ་ཡིན་མིན་འདི་ངོ་སྤྲོད་ཞིག་གནང་རོགས་གནང་ཞུ་ཡིན། ཐོག་མ་དེ་ངས་བོད་ཀྱི་དྲ་བརྙན་གསན་གཟིགས་གནང་མཁན་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་ཉེ་ཆར་ཕྱི་ཟླ་2པའི་གི་ཚེས་པ་2ནས་བར་དུ་ཨ་ནི་ཨ་སམ་མངའ་སྡེ་གི་རྒྱལ་ས་གོ་ཧ་ཊི་ལ་བོད་ཀྱི་དུས་སྟོན་ཐེངས་དང་པོ་གོ་སྒྲིག་ཞུ་མཁན་འདི། ཚོགས་ཆུང་ང་ཚོ་མི་དྲུག་ཡོད་རེད། ཚོགས་ཆུང་གི་ཚོགས་གཙོ་དེ་ཨ་རུ་ནཱ་ཅལ་མངའ་སྡེ་གི་ཡུལ་སྐོར་སྤྲོ་འཆམ་དང་ཨ་ནི་དེ་ག་ནང་བཞིན་གྲོང་གསེབ་ཡར་རྒྱས་བློན་ཆེན་སྐུ་ཞབས་པད་མ་མཁའ་འགྲོ་ལགས་བྱས། དེ་ག་ནང་བཞིན་ཨ་ནི་རྟ་དབང་དགོན་པའི་གི་མཁན་པོ་གུ་རུ་རིན་པོ་ཆེ་བྱས། དེ་དང་ཕྱོགས་མཚུངས་པའི་ཨ་ནི་ངེད་ཀྱི་ཕྱག་སྦྲེལ་སྤྱི་འཐུས་དབྱངས་ཅན་སྒྲོལ་དཀར་ལགས་བྱས། དེ་ནས་ད་ང་རྟ་དབང་ལ་ཡོད་པའི་གི་ཡུ་བ་ཨ་རུ་ནཱ་ཅལ་ལ་བྱས་གཞོན་ནུའི་གི་ཚོགས་པ་ཆེ་འདི་གི་ཚོགས་གཙོ་ཨ་ནི་ཆོས་འཕེལ་སྐྱིད་ལགས་བྱས། དེ་ནས་ཨ་ནི་ཨ་སམ་གོ་ཧ་ཊི་ཁུལ་ལ་ཡང་ཕ་གིའི་གཞོན་སྐྱེས་ཀྱི་ཚོགས་པ་ཆེ་འདི་གི་ཚོགས་གཙོ་རང་བྱན་ཨིང་ཏྲེ་བྱས། ཨ་ནི་ང་བྱས་ང་ཚོ་མི་དྲུག་ཡོད་རེད། ད་ང་ཚོ་གི་དུས་སྟོན་འདི་ཕ་གི་ལ་གོ་སྒྲིག་ཞུ་དགོས་པའི་རྒྱུ་མཚན་ཁ་ཤས་ཤིག་ཡོད་རེད། གཙོ་ཆེ་ཤོས་འདི་རྒྱ་གར་བྱང་ཤར་ཁུལ་ལ་མངའ་སྡེ་ཆུང་ཆུང་དེ་འདྲ་དྲུག་བདུན་ཡོད་པ་བྱས། འདི་གའི་འདི་གི་ལྟེ་གནས་འདྲ་བོ་གྲོང་ཁྱེར་ད་རྒྱལ་ཁབ་ཚོ་གཙོ་བོ་འདི་ཨ་ནི་གོ་ཧ་ཊི་ཆགས་ཀྱི་ཡོད་སོང་ཙང་གོ་ཧ་ཊི་ལ་ཨ་ནི་བོད་ཀྱི་དུས་སྟོན་གོ་སྒྲིག་ཞུ་ཡའི་གནད་འགག་མཐོང་གི་འདུག་འདི་རྒྱུ་མཚན་གང་རེད་ཟེར་ན། བྱང་ཤར་ཁུལ་གྱི་མངའ་སྡེ་ཕལ་ཆེ་ཨ་ནི་བོད་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་བྱས། དེ་ག་ནང་བཞིན་བྱང་ཤར་ཁུལ་འདི་ཡང་ས་མཚམས་ཀྱི་ས་ཁུལ་མང་པོ་ཡིན་ཙམ་པ་ལ་ཨ་ནི་དེ་འདྲའི་ཐོག་ནས་ང་ཚོས་ཕ་གི་ལ་བོད་ཀྱི་དུས་སྟོན་ཞིག་གོ་སྒྲིག་ཞུས་པ་ན་ཨ་ནི་བོད་པའི་གི་ཐུན་མོང་མ་ཡིན་པའི་ཆོས་རིག་གཞུང་སྐད་ཡིག་གོམས་སྲོལ་འདི་གའི་འདི་ཨ་ནི་ཁྱབ་སྤེལ་ཆགས་ཡ་དང་། དོན་དག་གཅིག་བྱས། གཉིས་པའི་ཐོག་ནས་བྱང་ཤར་གྱི་མངའ་སྡེ་ཁག་ཅིག་དང་ང་ཚོའི་བར་ལ་སྐད་ཡིག་ཐོག་ནས་འབྲེལ་བ་ཡོད་པ་དང་འབྲེལ་བ་ཡོད་པ་འདི་གསལ་སྟོན་བྱས་བྱས། གསུམ་པའི་ཐོག་ནས་ཨ་ནི་དུས་སྟོན་འདི་འདྲ་བོའི་བརྒྱུད་ནས་ཨ་ནི་བོད་པའི་གི་ཆབ་སྲིད་ཀྱི་ཐོག་ལ་ཡང་ རྒྱབ་སྐྱོར་ཐོབ་ཐབས་དང་ཨ་ནི་བོད་དོན་དྲིལ་བསྒྲགས་བྱེད་ཡས་ཀྱི་དམིགས་ཡུལ་གཅིག་བྱས། བཞི་པའི་ཐོག་ནས་ཨ་ནི་རྒྱ་གར་གཞུང་མང་གཉིས་བོད་ལ་ཡ་བོད་མི་ཚོ་ལ་ཡ་ད་བར་དུ་བཀའ་དྲིན་ཆེན་པོ་ཡིན་པ་དེ་རྗེས་དྲན་དང་ཨ་ནི་ཐུགས་རྗེ་ལེགས་འབུལ་མཚོན་ཡ་ལ་ཆེད་མངགས་ང་ཚོ་ཚོགས་ཆུང་ངོས་ནས་དུས་སྟོན་འདི་འདུག་མ་སྐུལ་དང་བླངས་ཐོག་ནས་གོ་སྒྲིག་ཞུས་པ་རེད་ཞུ་ཡིན། ཨ་ནི་སྐུ་ངོ་ཐུབ་བསྟན་བསམ་འཕེལ་ལགས། སྤྱིར་བཏང་ནས་རྒྱ་གར་བྱང་ཤར་ལ་ཡོད་པའི་གི་གནས་སྡོད་ཡུལ་མི་དང་བོད་པའི་བར་ལ་ཡང་དམིགས་བསལ་གྱི་འབྲེལ་བ་དེ་འདྲ་ག་རེ་ཡོད་པ་ཡིན་ན། དམིགས་བསལ་གྱི་དེའི་འབྲེལ་བ་ཆེན་པོ་ཞེ་དྲག་ཡོད་རེད་ཞུ་བ་ཡིན། དེའི་རྒྱ་གར་ད་ལྟ་དེའི་བྱང་ཤར་གཅིག་པུ་མིན་པ་བྱས། ད་ཧི་མ་ལ་ཡའི་རི་རྒྱུད་ཆ་ཚང་ས་ལ་དྭགས་ནས་ས་དེ་ཨ་རུ་ན་ཅལ་པྲ་དེཤ་བར་དུ་དེའི་བོད་དང་དེའི་འབྲེལ་བ་ཐུན་མོང་མ་ཡིན་པའི་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་བསམ་གྱི་འདུག་དེ་འབྲེལ་བ་དེ་གཙོ་བོ་རེད་དེ་ཚོ་དེ་ག་རེ་ས་འབྲེལ་བྱས་ད་དེའི་སྒང་དེ་ཆོས་རིག་གཞུང་སྐད་ཡིག་ད་དེ་ཚོའི་ཐོག་ནས་དེའི་འབྲེལ་བ་ཞེ་པོ་གཏིང་ཟབ་པོ་ཆགས་བསྡད་ཡོད་རེད་པ། དེ་ག་རེ། སྔ་རབས་ར་ཅིག་མིན་ན་ཆོས་རྒྱལ་གྱི་སྐབས་དུ་བ་དེ་ས་ཆ་དེ་ཧི་མ་ལའི་རི་རྒྱུད་ཀྱི་དེ་ས་ཆ་མང་པོ་ཅིག་དང་དེ་བོད་ཀྱི་མངའ་འོག་ལ་བསྡད་བསྡད་ཡོད་རེད་པ། ད་དེ་རིང་སང་དེའི་ས་ཁུལ་གྱི་ད་ལྟ་དེ་ལུང་པའི་ཆབ་སྲིད་ཀྱི་ངོ་བོ་དེ་དེ་ལོགས་ཀ་ཡིན་པ་ཡིན་ནའི་ཆོས་ཀྱི་དེའི་འབྲེལ་བ་སོ་སོའི་སྐད་ཡིག་གི་འབྲེལ་བ་དེ་ཚོ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་དེ་ང་རང་དེའི་དྲན་ཐོག་ལ་ཉེ་ཆར་ལོ་ཁ་ཤས་སྔོན་ལ་དེའི་རྒྱལ་བ་རིན་པོ་ཆེ་དེ་ཧི་མ་ལའི་རི་རྒྱུད་ཆ་ཚང་ལ་དེའི་ཆིབས་བསྒྱུར་གནང་ནས་ད་དེའི་དོན་དག་གཙོ་བོ་ར་དེ་བོད་ཀྱི་ཆོས་རིག་གཞུང་རྩ་ཆེན་པོ་ཡིན་པ། བོད་ཀྱི་སྐད་ཡིག་དེ་སོ་སོས་དེ་སྦྱང་དགོས་ཀྱི་ཡོད་པ། ད་དེའི་ཆིབས་བསྒྱུར་གྱི་རྐྱེན་གྱིས་ད་ལྟ་དེའི་ཧི་མ་ལའི་རི་རྒྱུད་ཀྱི་དེའི་ན་གཞོན་དེ་ཚོས་སོ་སོའི་བོད་པའི་ཆོས་དང་རིག་གཞུང་ལ་སྤོབས་པ་གསར་པ་སྐྱེ་དགོས་ཡ། བོད་པའི་དེའི་སྐད་ཡིག་ལ་ད་ལྟ་དེའི་དོ་སྣང་གསར་པ་དང་དེའི་བརྩོན་འགྲུས་གསར་པ་སྐྱེ་དགོས་ཡ་གི་དེའི་འབྲས་བུ་གཅིག་རེད་བསམ་གྱི་འདུག་དེ་ལྷག་པར་དུ་ཁ་སང་ད་ལྟ་དེའི་ཡི་གེ་གོ་ཧ་ཊི་ལ་དེའི་ཆིབས་བསྒྱུར་གནང་པའི་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་པའི་སྐབས་དེ་ད་ས་དེའི་མོན་རྟ་དབང་དང་དེའི་འབྲུག་ཡུལ་ནས་འབྲུག་པ་མོན་པ་དེ་ཚོ་ཞེ་པོ་ཅིག་གི་དེའི་ག་ཚོད་རེད་དེའི་ཕོན་ཆེན་པོ་ཅིག་སླེབས་སོང་ང་། ད་དེ་ཚོ་དེ་བོད་ཀྱི་ཆོས་དང་རིག་གཞུང་གི་འབྲེལ་བ་དེ་གཏིང་ཟབ་པོ་ཡོད་པའི་རྟགས་མཚན་ཆེན་པོ་ཅིག་རེད་བསམ་གྱི་འདུག་ལགས་སོ། སྐུ་ངོ་བཀྲ་ཤིས་ཕུན་ཚོགས་ལགས། ཨ་ནི་ད་རེས་བོད་ཀྱི་དུས་སྟོན་འདི་ནང་ལོགས་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ནས་མཉམ་ཞུགས་རྒྱ་ཆེ་ཞིག་གནང་ཡོད་རེད། སྤྱིར་བཏང་ནས་བྱང་ཤར་ཁུལ་ལ་ཡོད་པའི་གི་ཡུལ་མི་དེ་ཚོ་མང་ཆེ་ཅིག་ཡང་ཧི་མ་ལ་ཡའི་རི་རྒྱུད་ནས་ཡིན་དུས། ང་ཚོ་བོད་པ་དང་གནའ་སྔ་མོ་ནས་ཆོས་རེད་རིག་གཞུང་རེད་ད་ག་ནང་བཞིན་གོམས་སྲོལ་ཐོག་ནས་དམིགས་བསལ་གྱི་འབྲེལ་བ་ཅིག་ཆགས་བསྡད་ཡོད་རེད། ད་རེས་དུས་སྟོན་འདི་གི་ལམ་ནས་ཨ་ནི་ཁོང་ཚོ་ལ་ང་ཚོའི་གི་བོད་པའི་གནད་དོན་འདི་གོ་རྟོགས་སྤེལ་འདི་དགེ་མཚན་མ་སོང་ན་ཕན་ཐོགས་མ་སོང་ན་ངོས་འཛིན་འདྲ་བོ་ཅིག་ག་འདྲས་འདྲ་བོ་ཞུ་གི་ཡོད་ན། ཁྱེད་རང་དྲི་བ་ད་ཁག་གཉིས་སོར་ཅིག་རེད། དང་པོ་དེ། ད་ལྟ་ཨ་ནི་ཅིག་བོད་ཀྱི་དུས་སྟོན་གོ་སྒྲིག་ཚོགས་ཆུང་གིས་ཟླ་བ་མང་པོ་སྔོན་ནས་ཕྱི་དྲིལ་ལས་ཁུངས་ལ་དེ་འདྲས་ཀྱི་དུས་སྟོན་ཅིག་གོ་སྒྲིག་ཞུ་གི་ཡོད། ཕྱི་དྲིལ་ལས་ཁུངས་ངོས་ནས་ཨ་ནི་ཅིག་ཕྱར་གྲུ་མཉམ་འདེགས་གནང་ཡས་ཀྱི་ཨ་ནི་ཅིག་ལེ་ཚན་ར་ཞིག་མང་པོ་དེ་འདྲས་ཡོང་གི་འདུག་འདི་ཚོའི་ཐོག་ལ་ཨ་ནི་ཅིག་ཕྱར་གྲུ་མཉམ་འདེགས་གནང་ཡས་ཀྱི་ཨ་ནི་དགོངས་པ་ཅིག་ཡོང་བ་བྱས་བྱས་འདུག་ཕྱག་བྲིས་སྔ་རྗེས་ཕེབས་པ་རེད་ལ། ཨ་ནི་སྤྱི་འཐུས་ཀརྨ་ལེགས་བཤད་ལགས་ཡིན་མིན་ནས་ང་ཚོ་ངོ་མཇལ་མང་པོ་བྱུང་བ་རེད། འདི་ཡིན་དུས་ཙ་ནས་ད་ལྟའི་ཨ་སམ་ནང་ལ་སྤྱི་ཟླ་2་པའི་ཚེས་2་ནས་ཨ་ནི་ཚེས་6་དུས་སྟོན་འདིའི་སྐབས་དེ་ཕྱི་དྲིལ་ལས་ཁུངས་ནས་རྒྱ་ཆེན་པོའི་ཐོག་ནས་མཉམ་ཞུགས་བྱས་པ་རེད། འདི་ནང་ལ་ང་རང་འཐུས་པའི་གི་ཨ་ནི་ཅིག་གི་བརྙན་འཕྲིན་འགན་འཛིན་འཇིགས་མེད་ལགས་རེད། ཨ་ནི་བོད་ཀྱི་དབྱིན་ཇི་དྲ་རྒྱའི་འགན་འཛིན་ཨ་ནི་ཅིག་གི་ག་སོགས་རེད། ང་ཚོ་བློ་བཟང་ཆོས་གྲགས་རེད། ཨ་ནི་འགྲེམས་སྟོན་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས། འགྲེམས་སྟོན་ལས་བྱེད་བསྟན་ཆོས་དང་རབ་འབྱམས། ད་ག་ནང་བཞིན་གྱི་ང་ཚོ་ཁོར་ཡུག་སྡེ་ཚན་གྱི་ཨ་ནི་བསྟན་པ་རྒྱལ་མཚན་བཅས་བཅས་ང་ཚོ་མི་བདུན་ཅིག་ག་སོགས་དུས་སྟོན་ཡོངས་རྫོགས་འཛུལ་ཞུགས་བྱས་པ་རེད་ལ། ད་ག་ནང་བཞིན་གྱི་དེའི་སྐབས་ལ་རྒྱལ་བ་རིན་པོ་ཆེའི་ཆིབས་བསྒྱུར་དང་སྲིད་སྐྱོང་གི་ཆིབས་བསྒྱུར་ཡོད་དུས་ཙ་ནས་ང་ཚོའི་ཅིག་འཇིགས་མེད་ལགས་དང་ཨ་ནི་བློ་བཟང་ཆོས་གྲགས་ལགས་གཉིས་ནས་ཨ་ནི་ཅིག་གི་ཡོངས་རྫོགས་ཀྱི་ཨ་ནི་དབུ་འབྱེད་དང་མཇུག་བསྡོམས་མཛད་རིམ་ཆ་ཚང་ཨ་ནི་ཅིག་གི་པར་ལེན་ཞུས་ཡོད་རེད་ལ། ཨ་ནི་གསལ་བསྒྲགས་དེ་ཚོ་གང་ག་ཡིན་ནའི་དུས་ཐོག་ལ་གསལ་བསྒྲགས་གནང་བྱས་གང་ལྟར་ལས་རིམ་དེ་འདྲ་ཕྱིན་པ་རེད། དམིགས་བསལ་གྱི་ང་ཚོས་ད་དཔེ་བཞག་པ་ཡིན་ན་འགྲེམས་སྟོན་ངོས་ནས་ཨ་ནི་བོད་ཀྱི་འགྲེམས་སྟོན་རྒྱ་ཆེན་པོ་ཞིག་གནང་ཡོད་རེད་ལ། ཨ་ནི་ཁོར་ཡུག་ཚན་པའི་ཐོག་ནས་ཁོར་ཡུག་གཏམ་བཤད་བྱས་རེད། ཨ་ནི་ཡང་ང་ཚོས་ཀྱི་བོད་དང་འབྲེལ་བ་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་དང་འབྲེལ་བའི་གློག་བརྙན་ད་ཚེས་པ་2་ནས་ཚེས་པ་6་བར་དུ་མ་རྟག་པར་ཞིག་བཏོན་པ་རེད། དེའི་ནང་ལ་ངའི་ངོས་ནས་ཆ་བཞག་པ་ཡིན་ན་རྒྱལ་བ་རིན་པོ་ཆེ་དང་འབྲེལ་བའི་གློག་བརྙན་དང་ད་ཨ་ནི་ཅིག་སྐྱབས་བཅོལ་ནང་ལ་ཨ་ནི་བྱམས་བརྩེ་བཟོ་ཡས་རེད། ད་ག་ནང་བཞིན་སྐུ་སྒེར་བྱས་པའི་ཨ་ནི་བོད་ཀྱི་བྱིས་པ་ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་ལ་འབྲེལ་བ་བཅུག་བྱས་བྱས་དེ་འདྲའི་གི་གློག་བརྙན་དེ་ཚོ་ནི་སྟོན་པའི་སྐབས་དེ་ལ་དེ་གི་འགྲེལ་བརྗོད་དང་ཞུ་ཡས་རེད། ད་ག་ནང་བཞིན་ ད་བོད་དང་འབྲེལ་བའི་གི་གཏམ་བཤད་དེ་འདྲའི་གི་སྣེ་ཁྲིད་བྱེད་ཡས། དམིགས་བསལ་ང་རའི་ངོས་ནས་ཨ་ནི་ཅིག་ཚེས་5ཉིན་ཀ་ཨ་ནི་ཅིག་བོད་ཀྱི་ཆབ་སྲིད་གནས་སྟངས་དང་ཨ་ནི་རྒྱལ་སྤྱིའི་ཐོག་ནས་རྒྱབ་སྐྱོར་གྱི་གནས་ཚུལ་ཐོག་གཏམ་བཤད་བྱེད་ཡས་ཀྱི་གོ་རིམ་ཡོད་པ་གཞིར་བཟུང་ཆ་ཚང་ཨ་ནི་ཅིག་གི་འཐུས་སྒོ་ཚང་བ་ཐོག་ཞབས་ཕྱི་ཞུས་པ་རེད། གཉིས་པ་དེ་ཨ་ནི་འདི་གི་ཧི་མ་ལ་ཡའི་རི་རྒྱུད་འདི་ནང་ནས་བྱང་ཤར་ས་ཁུལ་ལ་དམིགས་བསལ་གྱི་དགེ་མཚན་དང་རྒྱུ་མཚན་ག་རེ་ཆགས་ཀྱི་ཡོད་རེད་ཟེར་དེ་ད་ལྟ་གོང་དུ་གསུངས་པ་ནང་བཞིན་གྱི་དགེ་མཚན་ཆེན་པོ་རེད། བོད་ཀྱི་གནད་དོན་ད་ལྟའི་གནད་དོན་ཙམ་མིན་པར་མ་འོངས་ཀྱི་གནད་དོན་ཡིན་ནའི་རེད། ད་ག་ནང་བཞིན་ཨ་ནི་དེ་སྔའི་གི་གནད་དོན་གང་ག་དྲན་གསོ་བྱས་པའི་ཆ་ནས་ཨ་ནི་མ་འོངས་པ་ཡིན་པའི་ནས་དེ་ཚོ་ཨ་ནི་འབྲེལ་བ་དེ་བརྟན་པོ་གནས་ཡས་ཀྱི་ཆེད་དུ་ཨ་ནི་བརྒྱུད་སྤྲོད་བྱས་དང་བོད་ངོ་སྤྲོད་བྱས་འདི་ལས་གཞི་གལ་ཆེན་པོ་རེད། དམིགས་བསལ་གྱི་ང་ཚོའི་རྒྱལ་རབས་ལོ་རྒྱུས་ནང་ལ་ཆ་བཞག་ན་ཨ་ནི་རྟ་དབང་དང་མོན་འདི་ཚོ་ཨ་ནི་བོད་དང་འབྲེལ་བ་ཆེན་པོ། རྒྱལ་རབས་ལོ་རྒྱུས་སྐད་ཡིག་ཆོས། ད་ག་བཞིན་མི་རྒྱུད་དང་རུས་རིགས་ཆ་ཚང་ཨ་ནི་བོད་དང་འབྲེལ་བ་ཡོད་པའི་ཆ་ནས་ཨ་ནི་ང་ཚོའི་ལོ་རྒྱུས་ནང་ལ་ཆ་བཞག་པ་ཡིན་ན་འགྲོ་བ་བཟང་པོའི་རྣམ་ཐར་ཡན་ཆད་ནས་ཨ་ནི་མོན་བྱུང་བ་རེད། ཨ་ནི་ཅིག་ཡུལ་མཎྜལ་སྒང་ཟེར་ད་ལྟ་ཡིན་ན་རྟ་དབང་ལ་ཡོད་རེད། སྐུ་ཕྲེང་13་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་མོན་ལ་སྐུ་བལྟམས་པ་རེད། ད་ག་ནང་བཞིན་གྱི་རྟ་དབང་དགོན་པ་ཡན་ཆད་ནས་ཨ་ནི་ད་ལྟ་ཅིག་ད་འགྲོ་བ་བཟང་པོའི་རྣམ་ཐར་ནང་ལ་ཨ་ནི་རྒྱལ་པོ་ཀ་ལ་དབང་པོའི་རྟ་ཨ་ནི་ཕེབས་རྗེས་ཨ་ནི་རྟའི་དབང་བསྐུར་བའི་གི་ས་ཆ་འདི་ལ་ཨ་ནི་རྟ་དབང་དགོན་པ་དུ་ཕྱག་བཏབ་པའི་གི་ལོ་རྒྱུས་ཡོད་རེད། དེ་འདྲ་ཡིན་དུས་ཙང་ནི་གཅིག་རེད། གཉིས་ནས་ཨ་ནི་ད་ལྟ་བར་དུ་ཨ་ནི་ཅིག་རྟ་དབང་དང་མོན་གཡས་གཡོན་ལ་ཨ་ནི་ཅིག་མི་རབས་རྒན་པ་ཚོ་གང་ག་ཨ་ནི་བོད་མ་ཤོར་གོང་གི་ཨ་ནི་ཉམས་མྱོང་བཤད་ཐུབ་ཡ་དེ་འདྲ་ཡོད་རེད། ཁ་སང་ཉེ་ཆར་ཨི་ཊ་ན་གར་ང་ཚོ་དེ་འདྲའི་ད་ཅིག་ག་སོ་རེད། ཚོགས་འདུ་ཚོགས་པའི་སྐབས་དེ་ཨི་ཊ་ན་གར་ར་ཇིབ་གྷན་དྷི་མཐོ་རིམ་གཙུག་ལག་ཁང་ཆེན་མོའི་འགན་འཛིན་ཁོ་རང་ཡིན་པས་ནས་56བར་དུ་ཨ་ནི་བོད་ཀྱི་ཚྭ་ཟས་བསྡད་པ་ཡིན་ཞེས་གསུང་རྒྱུ་ཡོད་རེད། ད་ནི་ཉེ་ཆར་དང་རྒྱལ་བ་རིན་པོ་ཆེ་ཤི་ལོང་ཆིབས་བསྒྱུར་གནང་དུས་ཙང་ནས་ཨ་ནི་མེ་གྷ་ལ་ཡ་གི་ཨ་ནི་མངའ་སྡེ་བློན་ཆེན་སང་མ་མཆོག་ཡིན་པས་ནས་གྷ་རོ་མི་རྒྱུད་འདི་བོད་ཀྱི་མི་རྒྱུད་ཡིན་ཟེར་བྱས་ཨ་ནི་ཁོ་རང་གི་མཇལ་འཕྲད་སྐབས་ལ་གསུངས་ཡོད་པའི་གི་དེ་འདྲའི་ལོ་རྒྱུས་ཡོད་དུས་ཙང་རང་བཞིན་གྱི་སྔ་ཕྱི་བར་གསུམ་གྱི་འབྲེལ་བ་ཡོད་པ་ཅིག་ཡིན་དུས་ཙང་ནས་དེ་ཚོའི་རིགས་འདི་ལ་གཞན་དག་ལས་ལྷག་པའི་གི་ང་ཚོ་འབྲེལ་བ་བྱེད་ཡས་དང་ཨ་ནི་ཅིག་གི་བོད་དོན་གསལ་བཀྲོལ་བྱེད་ཡས་ཨ་ནི་ཁོ་རང་ཚོ་གི་རིག་གཞུང་འདི་ཨ་ནི་ང་ཚོའི་རིག་གཞུང་དང་འབྲེལ་བ་ཡོད་པ་ཅིག་ཤེས་རྟོགས་བྱུང་བ་ཡིན་ན་ཨ་ནི་རང་བཞིན་གྱི་རིག་གཞུང་ལ་སྤོབས་པ་དང་སྐད་ཡིག་ལ་སྤོབས་པ། ད་ག་ནང་བཞིན་རང་གི་རྒྱུད་པ་ལ་སྤོབས་པ་ཡོང་ཡས་ཀྱི་གནས་ཚུལ་ཅིག་ཆགས་ཀྱི་རེད་བསམ་བྱས་དེ་འདྲས་ཀྱི་ཐོག་ནས་དགེ་མཚན་ཡོད་རེད། ལགས་སོ། ཨ་ནི་སྤྱི་འཐུས་བཀའ་མོལ་ཞིག་ལ་ཨ་ནི་བོད་ཀྱི་དུས་སྟོན་གྱི་དབུ་འབྱེད་མཛད་སྒོ་རེད། ད་ག་ནང་བཞིན་མཇུག་བསྡོམས་མཛད་སྒོ་གཉིས་ཀ་ལ་ཡ་ཨ་སམ་མངའ་སྡེ་གཞུང་རང་གི་མི་སྣ་གནད་འགག་ཡོད་རྒྱུ་དེ་འདྲས་ཅིག་ཕེབས་ཡོད་ཀྱི་དེ་འདྲའི་གནས་ཚུལ་ཐོན་འདུག་སྤྱིར་བཏང་ནས་མི་སྣ་སུ་སུ་ཕེབས་ཡོད་པ་ཡིན་ན། ད་ཁྱེད་རང་གི་དྲི་བ་དེ་ལ་ཐད་ཀར་ལན་མ་ཞུ་སྔོན་ལ་ངས་ད་དུས་སྟོན་གྱི་སྤྱི་ཡོངས་ཀྱི་ངོ་སྤྲོད་འབུལ་ཞུས་པ་ཡིན་ན། ད་གིན་གོང་དུ་ཕྱི་དྲིལ་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་གསུངས་པ་ནང་བཞིན་ད་རེས་འགྲེམས་སྟོན་དེ་ནང་ལ་ཕྱི་དྲིལ་ལས་ཁུངས་ངོས་ནས་ཆ་ཤས་རྒྱ་ཆེན་པོ་ལེན་པ་དེ་འདི་བསྐྱར་ཟློས་ཞུ་མ་དགོས་པ་བྱས། དེ་ནས་ང་ཚོ་ལས་རིམ་འདིའི་སྐབས་སུ་བོད་པའི་སྐོར་ལ་བོད་ཀྱི་ལོ་རྒྱུས་དང་འབྲེལ་བའི་ཐོག་ལ་གཏམ་བཤད་ཀྱི་ལས་རིམ་ནང་ལོགས་ལ་ཡང་ཕྱི་དྲིལ་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་བྱས། བོད་ཀྱི་སྲིད་བྱུས་ཉམས་ཞིབ་འགན་འཛིན་ཨ་ནི་དེ་ད་བསམ་འཕེལ་ལགས་བྱས། དེ་ག་ནང་བཞིན་དཔེ་མཛོད་འགན་འཛིན་དགེ་བཤེས་ལྷག་རྡོར་ལགས་བྱས། ཨ་ནི་ཕྱི་དྲིལ་ཁོར་ཡུག་གི་ད་ལས་བྱེད་བསྟན་པ་རྒྱལ་མཚན་ལགས་བྱས། དེ་ག་ནང་བཞིན་ཨ་ནི་རྩོམ་པ་པོ་དང་སྙན་ངག་པ་བུ་ཆུང་བྲིས་སུ་རྣམས་ཀྱི་ཁོང་ཚོ་ཁག་ཅིག་གིས་གཏམ་བཤད་དེ་འདྲ་སྤེལ་ཡོད་རེད། དེ་ནས་གློག་བརྙན་བསྟན་ཡས་ཀྱི་ལས་རིམ་ཅིག་བྱུང་བ་རེད། དེ་ག་ནང་བཞིན་ཨ་ནི་ཆ་བཞག་ན་ཨ་ནི་གནས་ཆུང་གྲྭ་ཚང་ངོས་ནས་ཨ་ནི་དཀྱིལ་འཁོར་བཞེངས་ཡས་དང་དེ་ག་ནང་བཞིན་གྱི་མར་ཚོན་བཞེངས་ཡས། དེ་དང་ཕྱོགས་མཚུངས་པའི་གི་ད་དྲིལ་བསྒྲགས་ཀྱི་འགྲེམས་སྟོན་འདི་བྱས། དེ་ནས་ཨ་ནི་རྡ་རམ་ས་ལ་ཨ་ནི་ཉེ་ཁུལ་ལ་ཐང་ག་གི་སློབ་གཉེར་ཁང་ཆུང་ཆུང་ཅིག་ཡོད། དེ་ནས་ཨ་ནི་ཐང་ག་གི་རྒན་ལགས་དང་སློབ་གཉེར་བ་གཅིག་ཕེབས་བྱས་ཕ་གིར་ཐང་ག་གི་དངོས་སུ་འགྲེམས་སྟོན་བྱེད་ཡ་དང་དངོས་སུ་ཐང་ག་བྲིས་ཡ་མི་བསྟན། དེ་ག་ནང་བཞིན་ཨ་ནི་བོད་ཀྱི་སྨན་རྩིས་ཁང་གི་ད་ངོས་ནས་སྨན་པ་ཆེད་མངགས་གསུམ་ཕེབས་ཡ་དང་དེ་ག་ནང་བཞིན་གྱི་སྨན་ཐུག་གི་ལས་རིམ་བྱེད་ཡ་དང་དེ་དང་ཕྱོགས་མཚུངས་པའི་གི་ཨ་ནི་སྨན་རྩིས་ཁང་གི་ཁོང་ཚོ་བཟོས་བཞག་པའི་གི་ཨ་ནི་ཅ་དངོས་དང་དེ་ཡང་སྨན་གྱི་རིགས་ལ་སོགས་པ་ཚོང་འགྲེམས་བྱེད་ཡ་གི་སྡེ་ཚན་གཅིག་བྱས། དེ་ནས་ཨ་ནི་བསྟན་འཛིན་སྒང་གཞིས་ཆགས་ཀྱི་མཉམ་འབྲེལ་ངོས་ནས་བོད་པའི་གི་ཅ་དངོས་ཚོང་འགྲེམས་བྱས་བྱས། དེ་ག་ནང་བཞིན་དི་མ་པུར་ཁུལ་ནས་ཨ་ནི་རྒྱ་མཚོ་ལབ་ཡ་ཅིག་ཁོ་རང་གི་ཤིང་བརྐོས་ཀྱི་ལས་རིམ་དེ་ཆེད་མངགས་ཨ་ནི་ཤིང་བརྐོས་ལས་རིམ་ཁྱབ་སྤེལ་བྱས་བྱས། དེ་དང་ཕྱོགས་མཚུངས་པའི་ཨ་ནི་ལྡི་ལི་ཡོད་པའི་དཔེ་མཛོད་དཔེ་སྐྲུན་ཁང་གིས་བོད་པའི་སྐོར་ལ་དེབ་ཚོང་འགྲེམས་བྱས་བྱས། དི་མ་པུར་ཁུལ་ནས་བོད་མི་ཁག་གཉིས་ཀྱིས་ཨ་ནི་བོད་པའི་གི་བོད་ཟས་ཚོང་འགྲེམས་བྱས་བྱས་འདུག་བྱས། ཨ་ནི་དེ་ག་ནང་བཞིན་བོད་ཀྱི་ཟློས་གར་ཚོགས་པའི་ངོས་ནས་ཨ་ནི་ཟློས་གར་གྱི་སྒྱུ་རྩལ་དགོང་དག་རྟག་པར་གཟིགས་འབུལ་ཞུ་ཡ་བྱས། དེ་ག་ནང་བཞིན་ཨ་ནི་ཨ་རུ་ན་ཅལ་ཁུལ་གྱི་སློབ་མ་ཁག་ཅིག་གིས་གོ་ཧ་ཊི་ལ་སློབ་སྦྱོང་བྱེད་མཁན་ཁོ་རང་ཚོའི་ངོས་ནས་ཨ་ནི་མོན་དང་ཡང་ཨ་རུ་ན་ཅལ་ཁུལ་གྱི་གྲངས་ཉུང་མི་རིགས་འདྲ་མི་འདྲ་གི་ལུགས་ ལུགས་སྲོལ་གྱི་ཐོག་ནས་ཁོང་མཛད་གཞུང་འཁྲབ་སྟོན་བྱས་བྱས། དེ་ནས་ཨ་སམ་ཁུལ་ལ་ཡོད་པའི་གི་སྡེ་ཚན་རུ་ཁག་གཉིས་ངོས་ནས་ཨ་སམ་གྱི་ཐུན་མོང་མ་ཡིན་པའི་གཞས་འཁྲབ་སྟོན་བྱས། དེ་འདྲའི་ལས་རིམ་སྤྱི་ཡོངས་ཀྱི་ལས་རིམ་འདི་གའི་ཚང་མ་བྱུང་བ་རེད་ཞུ་ཡིན། དེ་ག་ནང་བཞིན་འདི་ནང་ལོགས་ལ་ཡ་དཔེར་ན་ཆ་བཞག་ན་ཨ་སམ་ཙམ་མ་ཟད་རྒྱ་གར་ནང་ལ་གཞས་པ་སྐད་གྲགས་ཅན་ཛུ་བིན་གྷར། ལྷག་པར་དུ་བྱང་ཤར་ཁུལ་ལ་དཔེ་སྐད་གྲགས་ཆེན་པོ་ཛུ་བིན་གྷར་དང་དེ་ག་ནང་བཞིན་ཨ་མིད་པོ་ཁོང་མཉམ་ཞུགས་བྱས་ཀྱི་ལས་རིམ་དུ་ཆགས་པ་རེད། དེ་ནས་ཨ་ནི་དེ་དང་མཉམ་དུ་ཡང་ང་ཚོའི་སྐུ་ངོ་སྲིད་སྐྱོང་ཆེད་མངགས་འདི་ཕ་གིར་ལ་ཁྲིམས་རྩོད་པ་གི་སློབ་གཉེར་ཁང་ཆེ་བ་དེ་ལ་ཆེད་མངགས་གདན་འདྲེན་ཞུས་ཏེ་གཏམ་བཤད་ལས་རིམ་གོ་སྒྲིག་ཞུས་ཏེ་སྤྱི་ཡོངས་དུ་ཆུད་པ་རེད། ད་ད་གིན་ཁྱེད་རང་གི་དྲི་བ་ལ་ཐད་ཀར་ལན་ཞུ་ཡས་དེ། དབུ་འབྱེད་མཛད་སྒོའི་སྐབས་སུ་གཙོ་ཆེ་ཤོས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ང་ཚོ་སྐུ་མགྲོན་གཙོ་བོ་གདན་འདྲེན་ཞུས་ནས་སྐུ་མདུན་གྱི་ཆིབས་བསྒྱུར་དང་ཞལ་བཞེས་བཀའ་གསུང་ཐོབ་ཅིག་དངོས་སུ་ཆིབས་བསྒྱུར་གནང་ཡ་དང་བཀའ་སློབ་ལས་རིམ་དེ་བྱུང་བ་རེད། དེ་ག་ནང་བཞིན་སྐབས་དེ་ལ་ཡ་དམིགས་བསལ་སྐུ་མགྲོན་དེ་ཨ་སམ་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་ཏ་རུན་གོ་གོའི་མཆོག་ཕེབས་པ་རེད། དེ་ག་ནང་བཞིན་ང་ཚོ་སྐུ་ངོ་སྲིད་སྐྱོང་མཆོག་གིས་དབུ་འབྱེད་མཛད་སྒོ་ལ་དངོས་སུ་ཕེབས་པ་རེད། དེ་དང་ཕྱོགས་མཚུངས་པའི་གི་ཨ་ནི། ང་ཚོ་གོ་སྒྲིག་ཚོགས་ཆུང་གི་སློབ་སྟོན་པ་ནས་ད་ཚོགས་གཙོ་པད་མ་མཁའ་འགྲོ་ལགས་ཁོང་གཙོས་པའི་གི་ཡང་ཨ་རུ་ན་ཅལ་ཁུལ་ནས་མངའ་སྡེ་གྲོས་ཚོགས་འཐུས་མི་པ་སངས་བསོད་ནམས་ལགས་དང་ཚེ་དབང་དོན་གྲུབ་ལགས་དང་། དེ་ག་ནང་བཞིན་ཨ་རུ་ན་ཅལ་མངའ་སྡེ་གི་ཆོས་དང་རིག་གཞུང་སྡེ་ཚན་གྱི་འགན་འཛིན་བསོད་ནམས་རིན་པོ་ཆེ་བཅས། དེ་ག་དེ་ཨ་རུ་ན་ཅལ་ཁུལ་ནས་མི་མང་ཁག་ཅིག་ཕེབས་པ་རེད། དེ་ག་ནང་བཞིན་ཨ་ནི་ད་ཡང་མཇུག་བསྡོམས་སྐབས་ཆ་བཞག་པ་ན་སྐུ་ངོ་སྲིད་སྐྱོང་སྐུ་མགྲོན་གཙོ་བོ་བྱས། ཨ་ནི་དམིགས་བསལ་སྐུ་མགྲོན་དེ་ཏ་རུན་གོ་གོའི་མཆོག་གི་བུ། ཨ་ནི་གོ་རབ་གོ་གོའི་ཁོང་མ་འོངས་པ་ད་གྲོས་ཚོགས་འཐུས་མི་ལངས་ཡག་གི་འཆར་གཞི་ཡོད་རེད། ཨ་སམ་ཁུལ་ལ་ཡ་བུད་མེད་ཀྱི་དབུ་ཁྲིད་གལ་ཆེན་པོ་ཆགས་བསྡད་པ་རེད། ཁོ་རང་ཕེབས་པ་རེད། དེ་ག་ནང་བཞིན་སྐབས་དེ་དུས་ད་དེ་འདྲའི་གི་ལས་རིམ་བྱུང་བ་རེད། དེ་ག་ནང་བཞིན་ད་སྤ་རོ་ལ་དངོས་སུ་ཡོད་མིན་ལ་ལྟོས་མེད་པའི་ཡང་གཅིག་གི་མངའ་སྡེ་སྤྱི་ཁྱབ་བློན་ཆེན་གྱི་རྒྱལ་སྲུང་སློབ་སྟོན་པ་སྐུ་ཞབས་ཇི་ཨེམ་སི་རི་ཝཱས་ཏབ། དེ་ག་ནང་བཞིན་གྱི་སྐོར་སྲུང་གི་སྤྱི་ཁྱབ། DGP དང་དེ་ག་ནང་བཞིན་གྱི་IGP་དང་དེ་འདྲ་ལ་སོགས་པ་གང་ལྟར་མི་སྣ་མང་པོ་ཞེ་པོ་ཅིག་ད་སྡིངས་ཆའི་སྒང་ལ་ཡོད་མིན་མ་ལྟོས་པའི་རྒྱབ་ལ་བསྡད་བྱས་བྱས་མི་སྣ་མང་པོ་ཕེབས་པ་རེད། དེ་དང་ཕྱོགས་མཚུངས་པའི་གི་ད་ལས་རིམ་འདྲ་བོ་ཆ་བཞག་པ་ན་ད་རེས་ཀྱི་ལས་རིམ་འདིའི་བརྒྱུད་ནས་ཨ་ནི་བོད་དོན་དྲིལ་བསྒྲགས་ཤུགས་ཆེན་པོ་ཡོང་ཡས། ལྷག་པར་དུ་ཉི་མ་དང་པོ་གི་དབུ་འབྱེད་མཛད་སྒོ་དང་ཉི་མ་གཉིས་པ་སྐྱབས་མགོན་རིན་པོ་ཆེ་གི་སྒྲོལ་དཀར་ཡིད་བཞིན་འཁོར་ལོ་ཚེ་དབང་བཀའ་དྲིན་སྩལ་ཡས་འདི་ག་འདི་བརྒྱུད་ལམ་མང་པོ་ཅིག་གི་ཐད་ཀར་རྒྱང་སྲིང་བྱས་ཡས་དང་ཚགས་ཤོག་ནང་ལ་མང་པོ་རྒྱ་ཆེན་པོ་ཐོན་ཡས། དུས་དེ་དང་ཡིན་པ་ནས་ཁ་སང་རང་ཡང་གནས་ཚུལ་འབྱོར་ཡ་ལ་ཕ་གི་ལ་ཡང་ཚགས་པར་ལས་ཁུངས་སྐད་གྲགས་ཆེན་པོ་ཅིག་གིས་ཡང་རིག་གཞུང་གི་བརྒྱུད་ནས་འཁྲབ་སྟོན་འདི་གའི་དང་སྒྱུ་རྩལ་དང་སྨན་དང་འགྲེམས་སྟོན་འདི་གའི་ཚང་མ་ཁྱབ་བསྒྲགས་བྱས་བྱས་རྒྱ་ཆེན་པོ་འདི་འདྲ་ཁྱབ་བསྒྲགས་བྱུང་བ་རེད། བྱས་ཙང་དེ་ཡོང་དུས་ཙམ་པ་ལ་ད་རེས་ཀྱི་སྤྱི་ཡོངས་ཀྱི་ལས་རིམ་འདི་ཡག་པོ་ཡོང་ཡ་དང་ཚགས་ཚུད་པོ་ཆགས་ཡ་འདི་འདྲ་བྱུང་སོང་ཞུ་ཡ་ཡིན་ནོ། སྤྱི་འཐུས་ཀརྨ་ཡེ་ཤེས་ལགས་དང་སྤྱི་འཐུས་དབྱངས་ཅན་སྒྲོལ་དཀར་ལགས་རྣམ་པ་གཉིས་ད་རེས་ཀྱི་བོད་ཀྱི་དུས་སྟོན་འདི་གི་གོ་སྒྲིག་ཚོགས་ཆུང་གི་ཚོགས་མི་ཆགས་ཡོད་རེད། གོ་སྒྲིག་ཚོགས་ཆུང་གི་ཚོགས་མི་ཞིག་ཡིན་པའི་ཆ་ནས་དུས་སྟོན་དེ་འདྲ་ཞིག་གོ་སྒྲིག་ཞུ་བའི་སྐབས་སུ་ལ་ཡང་དཀའ་ངལ་ཏན་ཏན་འཕྲད་ཡོད་ཀྱི་རེད། དཀའ་ངལ་གཙོ་བོ་གཙོ་བོ་དེ་ག་རེ་ག་རེ་འཕྲད་ཡོད་ན། ད་སྤྱིར་བཏང་ལས་ཀ་འདི་འདྲ་རྒྱ་ཆེན་པོ་བྱས་ལ་ཀུན་སློང་ཡག་པོ་དགོས་གལ་ཆེན་པོ་ཞིག་རེད། ཨ་ནི་དེ་ག་ནང་བཞིན་ང་ཚོ་གོ་སྒྲིག་ཚོགས་ཆུང་ནང་ཡོང་མཁན་ཚོགས་མི་ཚང་མས་ཀྱིས་མ་སྐུལ་དང་བླངས་ཐོག་ནས་དཀའ་ལས་བརྒྱབ་པ་དང་དེ་འདྲའི་ངན་ལན་བསྟན། ལྷག་པར་དུ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་དངོས་སུ་ཞབས་བཅགས་བྱས་འདིའི་ཐུགས་རྗེ་བཀའ་དྲིན་བརྟེན་ནས་དྲིལ་བསྒྲགས་དང་ལས་ཀ་ག་རེ་ནས་ཚགས་ཚུད་པོ་རང་བཞིན་གྱིས་སྐུ་མདུན་ཐུགས་རྗེ་རང་གི་ཐོག་ནས་ཡག་པོ་ཡོང་ཡ་དེ་འདྲ་ཅིག་བྱུང་སོང་། དེ་ག་ནང་བཞིན་ཨ་ནི་གལ་ཆེ་ཤོས་དེ་འགྲོ་སོང་ཆགས་ཀྱི་ཡོད་རེད། བྱས་ཙང་ང་ཚོའི་གི་ད་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་པད་མ་མཁའ་འགྲོ་ལགས་ཁོང་སྒེར་གྱི་ངོས་ནས་འགྲོ་སོང་ཆ་ཚང་འདྲ་བོ་ཅིག་ཁོ་རང་གིས་དང་བླངས་ཐོག་ནས་བཏང་གནང་བྱས་དེ་ང་ཚོ་ད་ལས་ཀ་བྱེད་སྟབས་བདེ་པོ་ཆགས་པ་རེད། དེ་ག་ནང་བཞིན་ད་དེ་འདྲ་ལས་ཀ་བྱེད་པའི་སྐབས་སུ་ཚགས་ཚུད་པོ་ཡོང་ཡ་ལ་གཙོ་ཆེ་ཤོས་དེ་དུས་སྟོན་ནང་ལ་མཉམ་ཞུགས་གནང་མཁན་ཚང་མ་དེ་གའི་ཚང་མས་ཀྱི་སུ་ལ་ཡང་སྐྱབས་འཇུག་ཞུས་པ་ཚང་མས་ཀྱི་ལགས་སོ་ཞེས་ཞལ་བཞེས་གནང་བྱས་མཐུན་འགྱུར་གནང་བ་དེ་ལ་བརྟེན་ནས་ཡག་ཐག་ཆོད་བྱུང་བ་རེད། དེ་ག་ནང་བཞིན་ཨ་ནི་ང་ཡང་དངོས་སུ་ཕ་གིར་ད་གོ་ཧ་ཊི་དེ་ཨ་སམ་གྱི་གྲོང་ཁྱེར་ཆེན་པོ་ཟེར་འདི་ནང་དངོས་སུ་བོད་པ་གཏན་འཇགས་རྩ་བ་ནས་ཡོད་མ་རེད། ད་ཡིན་པ་ནི་ཉེ་འཁོར་ནས་ང་ཚོ་གི་དི་མ་པུར་དང་ཀོ་ཧི་མ་ནས་བོད་མི་25་ཅིག་དང་བླངས་ཆེད་མངགས་ཁོང་ཚོ་གཟིགས་འབུལ་ཞུས་པ་ནང་བཞིན་དང་བླངས་ཙམ་ཕེབས་པ་ཙམ་མ་ཟད་མཉམ་དུ་ཨ་ནི་ཅ་དངོས་ཡང་འབུམ་གསུམ་ལྷག་ཞལ་འདེབས་གནང་བྱས་བྱས་གང་ལྟར་དི་མ་པུར་དང་ཀོ་ཧི་མ་མི་མང་གི་ངོས་ནས་དུས་སྟོན་འགོ་བཙུགས་པ་ནས་མཇུག་མ་སྒྲིལ་བར་དུ་ཚང་མ་དང་བླངས་ཐོག་ནས་ཞབས་ཕྱི་ཞུ་ཡས། དེ་ག་ནང་བཞིན་ཡང་འདི་མོན་ཁུལ་གྱི་སློབ་ཕྲུག་ཁག་ཅིག་གོ་ཧ་ཊི་ལ་ཡོང་མཁན་གྱི་དེ་འདྲའི་ཕྲུ་གུ་50་ཙམ་གྱིས་དང་བླངས་ལས་ཀ་བྱས། དེ་འདྲ་བྱས་ཏེ་སྤྱི་ཡོངས་ཀྱི་ད་གཙོ་ཆེ་ཤོས་ཨ་སམ་མངའ་སྡེ་གཞུང་གི་མཐུན་འགྱུར། ལྷག་པར་དུ་ཨ་སམ་མངའ་སྡེ་རིག་གཞུང་བློན་ཆེན་ངོས་ནས་ད་རེས་དུས་སྟོན་གོ་སྒྲིག་བྱེད་ས་ཀ་ལ་ཁྱེ་ཏྲ་ཁོ་རང་གཞུང་གི་བསྟི་གནས་ཡིན་པ་སོང་དེ་གཡར་བ་དེ་བརྟེན་ཏེ་དེ་གའི་ཚང་མ་ཐོག་ནས་ཨ་ནི་ཚགས་ཚུད་པོ་གྲ་འགྲིག་པོ་ཡག་པོ་བྱུང་སོང་། དེ་ཚོ་ལ་དེའི་ཐོག་ནས་ད་ལས་ཀ་ག་རེ་བྱས་ལྟོས་ས་ལྟོས་ཆོས་ཀྱི་དཀའ་ངལ་མེད་པ་དེ་འདྲ་ཡོད་མ། བསྐྱར་ཞིབ་བྱས་པ་ན་དེ་དང་སོ་སོ་རང་ཉིད་བལྟས་པ་ན་ད་དུས་སྟོན་གོ་སྒྲིག་བྱེད་ས་དེ་རྒྱ་ཆེན་པོ་དང་བྱེད་དུས་ཙམ་པ་དེ་འདྲའི་གི་ས་ཆ་རག་ཡ་དེ་རྒྱལ་ས་དཀྱིལ་རག་ཡ་ཁག་པོ་རེད་ཤག་ད་ཡིན་པ་ནས་རྒྱལ་ས་ནས་ཏོག་ཐག་རིང་དྲགས་པའི་དཀའ་ངལ་དེ་རྗེས་ལ་མི་ཁ་ཤས་ཅིག་གིས་གསུང་མཁན་བྱུང་། དེ་ལྟ་དུས་ཙམ་དངོས་གནས་འགྲོ་ཆ་ཤས་ཙམ་མ་གཏོགས་སྤྱི་ཡོངས་ཀྱི་ཡག་ཐག་ཆོད་བྱུང་སོང་ཞུ་ཡིན། དཔེར་ན་ཆ་བཞག་པ་ན་ང་ཚོ་ད་རེས་ད་ཨ་སམ་མངའ་སྡེ་དང་ལ་ང་ཚོའི་གི་ད་ད་ལྟ་བོད་ཀྱི་དུས་སྟོན་དེ་ཐེངས་མ་དང་པོ་ཨ་སམ་ཁུལ་ལ་ཚུགས་ཐུབ་པ་བྱུང་བ་རེད། འདིའི་ཐོག་ནས་ཨ་ནི་བཀའ་དྲིན་རྗེས་དྲན་ཐུགས་རྗེ་ལེགས་འབུལ་མཚོན་ཡ་ལ་ང་ཚོའི་ངོས་ནས་ད་གནས་ཆུང་གྲྭ་ཚང་གིས་བཞེངས་པའི་གི་དཀྱིལ་འཁོར་དང་མ་ཚོན་འདི་ཨ་ནི་ཀ་ལ་ཁྱེ་ཏྲ་རང་ལ་འགྲེམས་སྟོན་ལ་མུ་མཐུད་ནས་ད་ལོ་མང་པོ་གནས་ཡ་གི་འདུག་ལ་གལ་ཏེ་གི་དུས་ཀ་ལ་ཁྱེ་ཏྲ་གི་ད་ ཚོགས་གཙོ་གཞོན་པ། མངའ་སྡེའི་སྤྱི་ཁྱབ་མངའ་སྡེའི་གི་ད་ལས་ཁུངས་བློན་ཆེན་དང་ཨ་ནི་ཀ་ལ་ཁྱེད་རང་གི་དྲུང་ཆེ་ཁོང་གཉིས་དགའ་པོའི་ངང་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཚུལ་དེ་འདྲ་གསུང་ཡ་དེ་འདྲ་བྱུང་ཟེར་ན། སྤྱི་ཡོངས་ཀྱི་བལྟས་པ་ན་དུས་སྟོན་འདི་ལྟོས་ས་ལྟོས་ཆོག་གི་ཡག་ཐག་ཆོད་བྱུང་སོང་ཞུ་ཡ་ཡིན། ལགས་སོ། ཨ་ནི་སྐུ་ངོ་བཀྲ་ཤིས་ཕུན་ཚོགས་ལགས། དུས་སྟོན་གྱི་དབུ་འབྱེད་མཛད་སྒོ་དེ་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་ཡོད་རེད། ད་ག་ནང་བཞིན་གྱི་དུས་སྟོན་དང་འབྲེལ་བའི་གི་བཀའ་སློབ་ཡང་གནང་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གིས་གཙོ་བོ་བཀའ་སློབ་གནང་ཡའི་ནང་དོན་གཙོ་བོ་རུ་དེ་ག་རེ་ཡིན་ནམ། ད་ད་ལྟ་རྒྱལ་བ་རིན་པོ་ཆེ་གིས་ད་ལྟ་དུས་སྟོན་ཆིབས་བསྒྱུར་གནང་ཡ་རེད། ད་ག་ནང་བཞིན་ཨ་སམ་ལ་མཛད་རིམ་དང་ཤི་ལོང་མཛད་རིམ་གནང་ཡ་དེ་དཔེ་མི་སྲིད་ཀྱི་ལོ་རྒྱུས་དང་ལྡན་པའི་གི་མཛད་རིམ་ཅིག་ཆགས་པ་རེད། དམིགས་བསལ་གྱི་ད་ཨ་སམ་ཁུལ་ལ་ཡིན་པ་ཡིན་ན་ང་ཚོ་ད་ཅི་ཞུས་པ་ནང་བཞིན་དམིགས་བསལ་གྱི་འབྲེལ་བ་ཆེན་པོ་ཡོད་རེད་ལ། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་སྐྱབས་བཅོལ་ཕེབས་པའི་སྐབས་ཡིན་ནའི་ཨ་སམ་ས་ཁུལ་ཨ་ནི་ཏིས་པུར་བརྒྱུད་བྱས་ཆིབས་བསྒྱུར་གནང་འདུག་ས་རེད། རྒྱལ་བ་རིན་པོ་ཆེའི་ཐོག་ནས་ད་ལྟ་ཨ་ནི་དུས་སྟོན་འདི་ཨ་ནི་གོ་སྒྲིག་བྱུང་བ་དང་ད་ག་ནང་བཞིན་གོ་སྒྲིག་འདི་ཡིན་པ་ཡིན་ནའི་ཨ་ནི་སྒེར་མི་ཚོས་ཀྱི་ཨ་ནི་མ་སྐུལ་དང་བླངས་ཐོག་ནས་གནང་བ་འདི་དམིགས་བསལ་གྱི་ཨ་ནི་བསྟོད་འོས་པ་ཅིག་རེད་ཟེར་བྱས་གསལ་པོ་གསུངས་གནང་བ་རེད། ད་ལྟ་གྲ་སྒྲིག་བྱེད་མཁན་ཚོགས་མིའི་ནང་ཆ་བཞག་པ་ཡིན་ནའི་ཁོ་གཅིག་ཚོགས་པ་གཅིག་གི་ཐོག་ནས་གྲ་སྒྲིག་གནང་གི་ཡོད་མ་རེད། ཡང་གཅིག་མངའ་སྡེ་གཞུང་གཅིག་གི་ཐོག་ནས་གྲ་སྒྲིག་གནང་གི་ཡོད་མ་རེད། ཡང་མངའ་སྡེ་གི་ཨ་ནི་གཅིག་གི་སྡེ་ཚན་ཡིན་ནའི་རེད། ཨ་ནི་གཅིག་གི་ལས་ཁུངས་གཅིག་བརྒྱུད་ནས་གནང་གི་ཡོད་མ་རེད། བོད་མིའི་སྒྲིག་འཛུགས་ཐོག་ནས་ཆ་བཞག་པ་ཡིན་ནའི་ཚོགས་པ་གཅིག་གནང་གི་ཡོད་མ་རེད། སྒེར་པའི་གི་ཨ་ནི་ཡང་དེ་འདྲའི་གི་ཚོགས་པ་གཅིག་ཐོག་ནས་གནང་གི་ཡོད་མ་རེད། ད་ལྟ་ཚོགས་ཆུང་མི་དྲུག་ཡོད་པ་ཁོ་རང་ཚོས་ཀྱི་ཨ་ནི་གཅིག་གི་གྲོས་བསྡུར་བྱས་རྗེས་མ་སྐུལ་དང་བླངས་ཐོག་གནང་དུས་ཙང་ནས་འདི་བསྟོད་འོས་པ་རེད་ཟེར་བྱས་གསུངས་པ་རེད། དེ་རང་བཞིན་གྱིས་ང་ཚོ་གང་གས་ཀྱི་ཨ་ནི་གཟི་བརྗིད་ལྡན་པ་ཅིག་ལ་ངོས་འཛིན་དང་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་དུས་སྟོན་འདིའི་ཐོག་ནས་ཨ་ནི་གཅིག་བྱང་ཤར་ས་ཁུལ་སྤྱི་ད་ག་ནང་བཞིན་བྱང་ཤར་ས་ཁུལ་ལ་ཡོད་པའི་བོད་པ་ཚོ་ཡིན་པ་ཡིན་ནའི་ད་ཡང་ནི་སྦོམ་སྡེ་ལ་ནས་ཡིན་པ་ཡིན་ནའི་རེད། བསྟན་འཛིན་སྒང་ནས་ཡིན་པ་ཡིན་ནའི་རེད། ད་ག་ནང་མེའོ་ཡིན་པ་ཡིན་ནའི་རེད། ཤི་ལོང་། ཀོ་ཧི་མ། དི་མ་པུར། ཡུལ་ག་ཚོ་ཡིན་པ་ཡིན་ན་ཁོ་རང་ཚོ་ཚང་མ་ཡང་དེ་རིང་ཅིག་གཟེངས་སུ་ཐོན་པ་དང་ཨ་ནི་སྤོབས་པ་ཡོད་པའི་གི་བོད་དང་འབྲེལ་བའི་གི་ལས་རིམ་ཅིག་བྱེད་དུས་ཙང་ནས་ཨ་ནི་ཁོ་རང་ཚོ་ཡིན་པ་ཡིན་ནའི་རང་བཞིན་གྱི་དགའ་པོ་དང་ཨ་ནི་ཅིག་འདིར་འཛུལ་ཞུགས་བྱས་པའི་གི་ཨ་ནི་ཉམས་མྱོང་འདི་ཁོ་རང་ཚོ་བསམ་བློ་ནང་ལ་ཤུགས་ཆེན་པོ་ཅིག་བསྡད་ཀྱི་རེད་བསམ་གྱི་འདུག་གཉིས་པ་དེ་རང་བཞིན་གྱི་ཨ་ནི་ད་ལྟ་དུས་སྟོན་འདིའི་ཐོག་ནས་ཨ་ནི་ཅིག་ད་བོད་དང་འབྲེལ་བའི་གི་ཁྱབ་བསྒྲགས་ཡིན་ནའི་རེད། བོད་ཀྱི་ལོ་རྒྱུས་ཁྱབ་བསྒྲགས་ཡིན་པ་ཡིན་ནའི་རེད། རྒྱལ་བ་རིན་པོ་ཆེ་འབྲེལ་བའི་གི་ཨ་ནི་ཅིག་གི་ཁ་སོར་མཛད་པ་འཕྲིན་ལས་ཚོ་ཁྱབ་བསྒྲགས་དེ་ཚོ་གང་ག་ཨ་ནི་ཐོག་ནས་ཨ་ནི་བོད་ཀྱི་ཐོག་ལ་ཨ་ནི་དོ་སྣང་ཡོང་ཡ་དང་དམིགས་བསལ་གྱི་བྱང་ཤར་ས་ཁུལ་གྱི་མི་རིགས་ཚང་མའི་ཐོག་ནས་ཨ་ནི་དོ་སྣང་དང་ཨ་ནི་བོད་ཀྱི་གནད་དོན་འདི་དགོངས་པའི་ཐོག་ལ་གནས་ཡ་འདི་ལ་ཕན་ཐོགས་ཆེན་པོ་བྱུང་ཡོད་རེད། དེ་འདྲའི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེའི་ཐོག་ནས་ཨ་ནི་ཞེ་དྲག་གི་དགའ་ཚོར་ཆེན་པོའི་ཐོག་ནས་ཨ་ནི་ཅིག་གི་དབུ་འབྱེད་གནང་བ་རེད། ད་ག་ནང་བཞིན་གྱི་ཚེ་དབང་གནང་བ་རེད། དེ་ཚོ་གང་ག་ཤིན་ཏུ་ནས་ཨ་ནི་ག་སོ་རེད། བསྔགས་འོས་པའི་གི་གནས་སྟངས་ཅིག་ཆགས་པ་རེད་ཞེས་ཞུ་ཡ་ཡིན། ལགས་སོ། ཨ་ནི་ད་རེས་དུས་ཚོད་རྐྱེན་པས་དྲི་བ་མཐའ་མ་དེ་ཁྱེད་ནས་དུས་དེབ་བསམ་འཕེལ་ལ་ཞུ་གི་ཡིན། སྤྱིར་བཏང་ནི་ང་ཚོ་དུས་སྟོན་ཞིག་ཚུགས་བྱས་དུས་སྟོན་གྱི་ལམ་ནས་བོད་པའི་གི་གོ་རྟོགས་འཕེལ་ཟེར་ཡ་དེ་ཕན་ཐོགས་མ་སོང་ན་ག་འདྲ་ཞིག་ལ་ཡོང་ངོས་འཛིན་ཞུ་གི་ཡོད་ན། དེ་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་རེད་བསམ་གྱི་འདུག་ཕན་ཐོགས་ཆེན་པོ་ཡོང་དགོས་ཡག་གི་དེ་རྒྱུ་མཚན་དེ་རོབ་ཙམ་ར་བྱས་རྒྱུ་མཚན་གཉིས་ར་ཞིག་འདུག་ཨང་། དེ་དང་པོ་དེ་ནི་ཕ་གིར་དེ་ང་ཚོའི་ག་རེ་བོད་པའི་ལོ་རྒྱུས་དང་བོད་ཀྱི་གནད་དོན་འགྲེལ་བཤད་བརྒྱབ་པ་ཡིན་ན། ཕ་གིར་དེ་རྒྱ་གར་གྱི་མི་མང་གི་ཕྱོགས་ནས་རྒྱུ་མཚན་ཡོད་ཙང་ཁོང་ཚོའི་ཕྱོགས་ནས་དེ་སོ་སོའི་བསམ་བློ་འགྱུར་བ་དང་དེ་ནས་བསམ་བློ་འགྱུར་བ་བཏང་ནས་དེ་རྒྱབ་སྐྱོར་རང་བཞིན་གྱི་དེ་ཡོང་གི་འདུག་ཨང་། དེ་ནས་གཉིས་པ་དེ་ག་རེ་རེད་ཟེར་ན། སྔོན་མ་ང་ཚོ་དེ་རྒྱ་གར་མི་མང་ལ་ང་ཚོའི་བོད་ཀྱི་དཀའ་ངལ་དང་དེ་ཚོ་འགྲེལ་བཤད་རྒྱག་པ་ཕྱིན་པའི་སྐབས་དེ་ད་ང་ཚོའི་འགྲེལ་བཤད་སྙིང་བསྡུས་ར་ཞིག་འདི་འདྲ་བྱས་ནས་ལབ་ཀྱི་ཡོད་རེད་པ། སྔར་ད་ལྟ་བོད་རང་བཙན་ཡིན་པའི་སྐབས་དེ་རྒྱ་ནག་དང་རྒྱ་གར་བར་དུ་དམག་དང་མ་འཆམ་པ་འདི་འདྲ་རྩ་བ་ནས་ཡོད་མ་རེད། གང་ལགས་ཟེར་ན་དེ་བོད་དེ་ཕ་གིའི་བར་གནས་རྒྱལ་ཁབ་ཅིག་གི་དེ་ད་ལུང་པ་ཨེ་ཤ་ཡ་ནང་ལུང་པ་གནད་འགག་ཆེ་ཤོས་གཉིས་རྦད་དེ་ཐག་རིང་པོ་ཅན་དེ་བཞག་ཡོད་རེད། ད་དེ་རིང་སང་དེ་རྒྱ་ནག་གཞུང་གི་ཕྱོགས་ནས་བོད་བཟས་ཙང་རྒྱ་གར་དང་རྒྱ་ནག་དེ་ས་འབྲེལ་ཆགས་ཙང་དེ་ག་རེ་ད་རྙོག་དྲ་62ཀྱི་དེ་དམག་དེ་འདྲ་ས་འབྲེལ་གྱི་ཐོག་ནས་དེ་ཡོང་དགོས་ཡ་རྒྱུ་མཚན་ཆགས་པ་རེད་པ། དེ་བོད་པ་རང་གི་དེ་ཡིན་དུས་དེ་ང་ཚོ་ལ་དེ་ག་རེ་དེ་རྒྱབ་སྐྱོར་བྱས་པ་ཡིན་ན་དེ་རྒྱ་གར་དང་རྒྱ་ནག་གི་དེ་འབྲེལ་བ་ཡག་པོ་འགྲོ་གི་རེད་དུ་འདོད་ར་ཅིག་བཤད་ཀྱི་ཡོད་རེད་པ། དེ་ཡིན་ནའི་དེ་རིང་སང་རྒྱ་གར་དང་རྒྱ་ནག་གི་བར་དུ་དེ་འབྲེལ་བ་རྦད་དེ་ཡག་རུ་ཡག་འགྲོ་བཞིན་པ་རེད་པ། དེ་ཡིན་དུས་དེ་ཁོང་ཚོ་ཡང་རྒྱ་གར་གྱི་ད་ལྟ་མཁས་པ་ཁག་ཅིག་གིས་ དེ་རྒྱ་གར་དང་རྒྱ་ནག་གི་བར་དུ་དེ་ད་དེ་འབྲེལ་བ་ལ་དོ་ཕོག་བཏང་མཁན་དེ་བོད་ཀྱི་གནད་དོན་རེད་འདུག་འདུག་དེ་ད་ཁོང་ཚོ་ཁ་སང་ཡོང་གི་འདུག་ང་། དེ་ཡིན་དུས་ད་དེ་རིང་སང་དེ་ང་ཚོས་ད་ཕར་རྒྱ་གར་ཚོ་ལ་རྒྱབ་སྐྱོར་རག་ཡག་ཅེས་འགྲེལ་བཤད་ག་རེ་རྒྱག་གི་ཡོད་རེད་ཟེར་ན། བོད་ཀྱི་ཁོར་ཡུག་འདི་ད་ལྟ་རྩ་ཆེན་པོ་ཞེ་པོ་ཅིག་རེད། རྩ་ཆེན་པོ་ཡིན་དགོས་ཡག་གི་རྒྱུ་མཚན་འདི་ཕྱོགས་གཅིག་ནས་འདི་ག་རེ་ད་སྣེ་འཛམ་བུ་གླིང་གི་སྣེ་གསུམ་པ་ཡིན་པ། དེ་ནས་འདི་བོད་ནས་ད་ལྟ་འདི་ཨེ་ཤི་ཡ་གི་འདི་ཆུའི་འབྱུང་ཁུངས་ད་རྦད་དེ་ཕོན་ཆེན་པོ་ཞེ་པོ་ཅིག་ཡོང་གི་ཡོད་པ། འདི་ཡིན་དུས་བོད་ཀྱི་ཁོར་ཡུག་ལ་སྟངས་འཛིན་བྱེད་མཁན་འདི་ག་རེ་བོད་པ་རང་ལམ་དབུ་མའི་ཐོག་ནས་བོད་པ་རང་བཞག་ཐུབ་པ་ཡིན་ན། རྒྱ་གར་གྱི་ད་ལྟ་དེའི་ལུང་པ་དང་ད་དེའི་ཨེ་ཤ་ཡའི་ལུང་པ་མང་པོ་ཅིག་གིས་དེ་རིང་སང་རྒྱ་མིའི་འོག་ལ་ནང་བཞིན་གྱི་ཆུའི་དཀའ་ངལ་སྤྲད་པ་དེ་འདྲ་ཡོང་གི་མ་རེད། ད་དེའི་དེ་འདྲ་དེ་ག་རེ་གཞི་བཟུང་བྱས་ནས་འགྲེལ་བཤད་བརྒྱབ་པ་ཡིན་ན། ཁོང་ཚོའི་ད་ལྟ་བོད་ཀྱི་གནད་དོན་དེ་སོ་སོའི་ག་རེ་ད་དེ་ཆབ་སྲིད་ཀྱི་གནད་དོན་དང་ལྟ་བ་གི་ཐོག་ནས་གནད་དོན་ཐག་རིང་པོ་སོ་སོའི་ཉིན་རེ་ཉིན་རེ་ག་རེ་དེ་མི་ཚེ་སྐྱེལ་ཡག་འབྲེལ་བ་མེད་པ་དེ་འདྲ་མེད་པ་བྱས། སོ་སོའི་ཉིན་རེ་ཉིན་རེ་ག་རེ་མི་ཚེ་སྐྱེལ་ཡག་འབྲེལ་བ་ཡོད་པ་དེ་ད་ག་རེ་ད་རྒྱུ་མཚན་དེ་འདྲ་དེ་བཤད་པ་ཡིན་ན། ད་ཁོང་ཚོའི་ཕྱོགས་ནས་དེ་ག་རེ་དེ་རྒྱབ་སྐྱོར་རག་ཡག་ཞེ་པོ་ཅིག་གི་དེ་ག་རེ་ཤུགས་ཆེ་ཡོང་གི་འདུག་བསམ་གྱི་འདུག་ད་དུས་དྲན་འདི་འདྲ་གི་སྐབས་དེ་མི་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་ཐུབ་པ་ཡིན་ན། ད་ཞེ་པོ་ཅིག་གི་དེ་མི་རྒྱལ་བ་རིན་པོ་ཆེ་བཀའ་དྲིན་གྱི་དེ་ག་རེ་རྒྱ་གར་མི་མང་མང་པོ་ཅིག་ལ་བོད་ཀྱི་གནད་དོན་དེ་ཤུགས་ཆེན་པོའི་ཐོག་ནས་ག་རེ་དེ་འགྲེལ་བཤད་རྒྱབ་ཐུབ་ཀྱི་ཡོད་ཙང་། དུས་དྲན་དེའི་སུ་ར་དེ་འདྲ་ད་སོ་སོའི་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་ནུས་པ་དང་འགྲོ་སོང་དེ་འདང་གི་ཡོད་པ་ཡིན་ན། གང་མང་མང་གནང་ཐུབ་པ་ཡིན་ན་ཞེ་དྲག་གི་རླབས་ཆེན་པོའི་ལས་ཀ་རེད་བསམ་གྱི་འདུག་ལགས་སོ། དེ་རིང་དུས་ཚོད་རྐྱེན་པས་ལས་རིམ་ད་ག་མཇུག་སྒྲིལ་ཡིན། གོང་གི་ལས་རིམ་འདིའི་ནང་མཉམ་ཞུགས་གནང་མཁན་བོད་མི་མང་སྤྱི་འཐུས་ཀརྨ་ཡེ་ཤེས་ལགས་དང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཐུབ་བསྟན་བསམ་འཕེལ་ལགས། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་བཅས་ཡིན། རྣམ་པ་ཚོ་ཚང་མ་ལས་རིམ་ནང་མཉམ་ཞུགས་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། འདི་མཚམས་ནས་ད་རིང་གི་གསར་འགྱུར་ཁག་ཞུས་ཚར་བ་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་དྲ་ཚིགས་ཐོག་ནས་གཟིགས་ཀྱི་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཅུའི་ལོ་ཐོ་གཟིགས་རོགས་གནང་། ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། བོད་རྒྱལ་ལོ་2140བོད་ཟླ་12པའི་ཚེས་29དང་། སྤྱི་ལོ་2014ཟླ་བ་2པའི་ཚེས་28རེས་གཟའ་པ་སངས། རེས་འགྲོགས་ཟླ་སྐར་གྲུ་བཞི། འབྱུང་འཕྲོད་ས་ཡི་ཁ་བའི་འཕྲོད་སྦྱོར་བཟང་། འདི་ཉིད་ལོ་གཅིག་གི་ཚེས་29ཐ་མ་དེ་ཡིན་པ་དང་། ཁྱིམ་ཚང་སོ་སོ་ནང་ཤ་དང་ལ་ཕུག་ཅེས་པ་ཟས་སྣ་ཁ་དགུ་བླུགས་ནས་ཐུག་པ་བར་དུ་སྐྱོལ་རྒྱུ་དང་། གླུད་བཟོས་པ་དང་ལག་རྗེས་བཞག་པའི་དྲི་གླུད་རྣམས་ལམ་སུམ་མདོར་སྐྱེལ་ན། ལོ་གསར་པའི་ནང་ནད་མུག་གདོན་བགེགས་སོགས་ཞི་བའི་ནུས་པ་ཡོད། ལྷག་པར་དུ་ལོ་ཟླ་རྟ་སྦྲུལ་ལུག་གསུམ་ལ་བཟང་བ་ཡོད། གལ་ཏེ་འདི་ཉིན་ལས་གཞི་གསར་པ་རེ་འགོ་འཛུགས་དགོས་ཚེ། ཟླ་ནག་གི་བཅོས་ཐབས་ངེས་པར་དུ་གནང་དགོས། གཞན་ཡང་འདི་ཉིན་གཤིན་གྱི་གནམ་སྒོ་ཡིན་པས་གཤིན་པོའི་ཆེད་དགེ་ལས་དང་སྟོན་མོ་སོགས་གནང་མི་རུང་། ཐུགས་རྗེ་ཆེ།